འོ་ཧར། ཡ་ད་ད་རེས། དེ་ཨ་ད། ཕར་དོན་གཉེར་ཅན་མང་པོ་ཅིག་གིས་ཨེ་ནི། སྤྱན་རས་གཟིགས་ཀྱི་དབང་ཆེན་ཅིག་བྱུང་ན་ཟེར་ནས། འདུག་ཟེར། སྐུལ་མ་ཡོང་གི་འདུག་ནི། བྱས་ཙང་ད་དེ་རིང་དྲ་རྒྱ་བརྒྱུད་ནས་འདུག་ཟེར་ད་དབང་བྱེད་ཡ་ཅིག་ཨེ་ནི། ཟླ་ཉིན་མ་རེད་པས། ད་རྡོ་རྗེ་གདན་ནས་ད། སྤྱན་རས་གཟིགས་ཀྱི་དབང་ཆེན་ད། ཡང་དྲ་རྒྱའི་ཐོག་ནས་ཨ་ནི་བྱས་པ་རེད། གང་ལྟར་བོད་ནང་ལ་ཡོད་བསྡད་པའི་རྒྱ་ཆེ་མི་མང་ཚོ་ལ་དེ་ངས་ད་དྲ་རྒྱའི་ཐོག་ནས་ཕར་ཨ་ནི་དབང་བསྐུར་ཡག་གི་ངས་དམིགས་པ་ཡི་བྱས་ཨ་ནི་ཕ་ནས་མོས་པ་བྱས་ནས་དབང་ཐོབ་ཀྱི་རེད་ཟེར་འདུག་ཟེར་རྒྱུ་བྱུང་། ད་རྣལ་འབྱོར་བླ་མེད་ཀྱི་དབང་དེ་ཚོ་གྲས་དེ་ཡང་ཏོག་ཙམ་ཕྱག་ལེན་ཐོག་དམ་པའི་བཟོ་འདྲ་ཅིག་རེད། གཉིས་ནས་བྱང་ཆུབ་སེམས་དཔའི་སྡོམ་པའི་ཐོག་ལ་སྔགས་ཀྱི་སྡོམ་པ་ཡོད་རེད། ཨ་ནི་རྩ་ལྟུང་14་དེ་ཚོའི་གྲས་ཨ་ནི་ཡང་ཁོ་སྲུང་དགོས་ཡ་ཆགས་ཀྱི་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས་ཨ་ནི་མི་དགེ་རྡོ་རྗེ་གདན་ཡང་འཇམ་དབྱངས་ཆོས་སྐོར་གྱི་སྔོན་འགྲོ་ལ་ཡ་འཇིགས་བྱེད་དབང་ཅིག་བྱས་པ་རེད། དེ་སློབ་མ་ཉུང་ཤས་བྱས་ནས་བྱས་པ་རེད། བྱས་ཙང་ཀ་ད་དེ་རིང་དེ་སྤྱན་རས་གཟིགས་ཀྱི་དབང་ཆེན་བྱས། ཨ་ནི་ཁོ་དྲ་རྒྱའི་ཐོག་ནས་ད་གང་ལྟར་མི་དད་པ་ཅན་ད་ཕྱོགས་དང་མཚམས་ག་པར་ཡོད་ནའི་ཕ་གིར་སོ་སོས་མོས་པ་བྱས། ཨ་ནི་ངས་སྨོན་ལམ་བརྒྱབ་བྱས་ན་ཨ་ནི་གང་ལྟར་དབང་ཐོབ་འགྲོ་གི་རེད། ད་འཕགས་པ་སྤྱན་རས་གཟིགས་ཟེར་ཡ་དེ་ཨ་ནི་སངས་རྒྱས་ཀུན་གྱིས་རབ་ཏུ་བསྔགས། ཡོན་ཏན་དམ་པ་ཀུན་བསགས་པ། སྤྱན་རས་གཟིགས་ཞེས་མཚན་གསོལ་བ། རྟག་པར་བརྩེ་ལ་ཕྱག་འཚལ་ལོ་ཟེར་ནས། འཕགས་པ་སྤྱན་རས་གཟིགས་ཟེར་ཡ་དེ་གཙོ་བོ་མི་སྙིང་རྗེའི་ལྷ་བྱས་བྱས་དེ་འདྲ་ཞིག་འདུག་ག། ས་གཙོ་བོ་ད་སྙིང་རྗེ་རྒྱུད་ལ་སྐྱེ་ཡ་ལ་ཡ། སྙིང་རྗེ་ཆེན་པོ་རྒྱུད་ལ་སྐྱེ་ཡ་ལ་ཡ། དམིགས་རྣམ་བསྐྱངས་ནས། བློ་སྦྱངས་ནས་ད་སྙིང་རྗེ་སྐྱེ་དགོས་ཡ་རེད། ཡང་གཅིག་ལྷག་པའི་ལྷ་དེ་འདྲས་ཡང་ཁོ་ར་ཡང་ག་ཚོད་བོད་ཀྱི་འབྲེལ་ཡོད་དེ་འདྲས་ཡང་སྒྲུབ་ཡག་ཅིག་བྱས་ན་ཡང་སྙིང་རྗེ་གོང་ནས་གོང་དུ་འཕེལ་ཡ། ཨ་ནི་ལྷག་པའི་ལྷ། སྤྱན་རས་གཟིགས་ལྟ་བུ་དེ་འདྲས་ཀྱི་འདྲེ་རེ་དེ་འདྲས་ལ་གསོལ་བ་བཏབ་ནས་དེ་འདྲས་ཀྱི་ཐོག་ནས་སྙིང་རྗེ་སྐྱེ་ཡོང་དུས་ཙང་ནས་སྙིང་རྗེ་དེ་ཨ་ནི་བྱང་ཆུབ་ཀྱི་སེམས་ལ་ཡ་ཨ་ནི་སྙིང་རྗེས་སེམས་ཅན་ལ་དམིགས། ཤེས་རབ་ཀྱིས་བྱང་ཆུབ་ལ་དམིགས་ཟེར་ནས་གསུང་ཡག་ནང་བཞིན་ཅིག་གིས་ཁོ་གང་ལྟར། ཤེས་རབ་དང་ལྡན་པ། རྣམ་དཔྱོད་དང་ལྡན་པ། ཆེ་བའི་ཤེས་རབ་དེ་འདྲ་མིན་པ་བྱས། ཁོ་གང་ལྟར་ཤེས་རབ་ག་ས་དེ་སྙིང་རྗེ། ཨེ་ནི། གང་ལྟར་བའི་ཤེས་རབ་དང་ཟུང་དུ་འབྲེལ་ཏེ་ངས་དེ་འདྲ་ཅིག་ཡོང་ཐུབ་ཡ་ཅིག་དེ་གནད་འགག་ཡོད་རེད། ཨེ་ནི་གཉིས་ནས་ད་དེ་རིང་ཁ་སང་དུས་ཚོད་ལ་ཡ་ད་འཛམ་བུ་གླིང་ང་རང་ཚོ་མི་དུང་ཕྱུར་70་ཙམ་ཡོད་རེད། ཚང་མ་ལོ་སྡུག་བསྔལ་མི་འདོད་པ་དང་། བདེ་བ་འདོད་པ་ཤ་སྟག་རེད་དེ། ཡིན་ནའི་ད་དཔེར་ན་དེ་རིང་ཁ་སང་རླུང་འཕྲིན་ནང་ལོགས་ལ་ཡ་ཐོན་ཡོང་གི་འདུག་བ། མི་རིགས་དཀར་ནག་གི་དབྱེ་བ་ཕྱེ་ཡ་སོགས་རོ། ཡང་ཅིག་ད་ག་ནང་བཞིན་གྱི་ཨ་ནི་ཆོས་ལུགས་ཀྱི་དབྱེ་འབྱེད་བཏང་ཡག་རོ། དེ་འདྲ་གི་ཐོག་ནས་ད་མི་གསོད་རེས་གཏོང་ཡག། ད་མི་བསད་ཡག་བྱུང་ན་དཔེ་བྱས་རྗེས་བཞག་ཡོད་བསམ་པ་རུ་ཅིག་གིས་སྤོབས་པ་བྱེད་ཡག་རོ། དེ་འདྲ་ད་ཡོང་བསྡད་ཀྱི་འདུག་ག། ཁ་སང་རང་ང་འདི་ངས་དེ་ཊེ་ལེ་བི་ཤན་ནང་དེ་ཞིག་མཐོང་སོང་། ངས་ཅིག་ཨ་མི་རི་ཀ་མི་ནི་སོ་ཊ་ཡིན་ན་ཅིག་ལ་རེད། སྙིང་རྗེ། མི་ནག་ཅིག་ཨེ་ནི་པུ་ལིས་ཅིག་མི་ནག་ཅིག་མ་མོ་ཊའི་འོག་ལ་རིལ་ཏེ་བཞག། ཨེ་ནི་པུ་ལིས་ཅིག་གིས་པུ་ལིས་མི་དཀར་པོ་ཅིག་གིས་ཨེ་ནི་དཔེ་མི་ནག་དེ་གི་སྐེའི་སྒང་ལ་ཡ་དཔེ་པུས་མོ་བཙུགས་བྱས། ཞེ་པོ་ཅིག་གི་དངངས་སྐྲག་ཚ་པོ་ཅིག་བྱས་ཡོང་གི། ད་མི་རིགས་དཀར་ནག་དབྱེ་བ་ཕྱེ་འདི་འདྲ་ཡོང་བསྡད་ཀྱི་འདུག་བ། བྱས་ཙང་ང་ད་འཛམ་བུ་གླིང་འདི་ཨེ་ནི་ཆོས་ལུགས་ཀྱི་ཐོག་ནས་གང་ལྟར་གཅིག་གིས་གཅིག་གི་ད་འཐེན་འཁྱེར་བྱས་ནས་འཚེ་བ་བྱས་བསྡད་ཡ་ད་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་གཞི་རྩ་ ང་རང་ཚོ་མི་ཚང་མ་ལོ་བྱམས་བརྩེའི་རང་བཞིན་ཅན་ཅིག་ཧ་ལམ་ད་སྲོག་ཆགས་ཚང་མ་ཨ་ནི་འཚོ་ཡག་དེ་བྱམས་བརྩེས་འཚོ་དགོས་ཀྱི་འདུག་ག་འབུ་གཅིག་ཡིན་ནའི་ཁོ་ར་ཐོག་མ་མ་ག་ཚོད་རེད་ཕ་གི་འོ་མ་བཏུང་ནས་བྱས་ཏེ་ཡོད་མ་རེད་དེ། ཡིན་ནའི་ཨ་མ་དེ་གིས་གཅིག་ཡང་ཕ་གི་ལྟ་རྟོག་རུ་བྱེད་དེ་རུ་ཡོང་བསྡད་ཀྱི་འདུག་ག་དེ་འདུག་དོ་སྣང་བྱེད་ད། ཅེས་གང་ལྟར་ང་རང་ཚོས་བདེ་སྡུག་གི་ཚོར་བ་མྱོང་མཁན་གྱི་སྲོག་ཆགས་ཚང་མ་ལོ་བརྩེ་བ་ཟེར་དེ་གིས་འཚོ་བསྡད་པ་ཅིག་གསལ་པོ་རེད་ཤག་ས་དེ་འདྲ་ཡིན་དུས་ཆོས་སྐད་ཆ་གང་མ་རེད། མི་སེམས་པ་བཟང་པོ་གཅིག་གིས་ཨེ་ནི། གཅིག་གིས་གཅིག་ལ་འཚེ་བ་མ་བྱེད་པར་གཅིག་གིས་གཅིག་ལ་རོགས་བྱེད་ཡག་གཅིག་གིས་གཅིག་ལ་ཕན་ཐོགས་བྱེད་ཡག་ཅིག་བྱུང་པ་ཡིན་ན་ཨེ་ནི་དངོས་གནས་སོ་སོ་སྐྱིད་པ། ཨེ་ནི་ཁོར་ཡུག་འདི་བྱམས་བརྩེ་ལྡན་པ་ཅིག་བྱུང་ན་དངོས་གནས་ཞི་བདེ་བག་ཕེབས་པ་འཇིགས་སྣང་མ་ཡོང་ཡག་ཁོ་ཡོང་ཡག་འདུག་ག་རེད་བ། ཨེ་ནི་བྱམས་བརྩེ་མེད་པ་བྱས་ཨེ་ནི་ཅིག་ཕྲག་དོག་དང་འགྲན་སེམས་དང་ང་རྒྱལ་དང་དེ་འདྲའི་གི་ཐོག་ནས་ཕྱིན་པ་ཡིན་ན་སོ་སོའི་མ་སྐྱིད་པ་ཁོར་ཡུག་ཁོ་རའི་ཨེ་ནི་མ་བདེ་ཆགས་བསྡད་མཁན་ཅིག་གི་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་བྱམས་བརྩེ་ཟེར་ཡག་དེ་ད་ཞེ་པོ་ཅིག་རྩ་ཆེན་པོ་རེད་ཤག་ངས་ཨ་ད་ཅིག་འཛམ་བུ་གླིང་ངས་ཨ་ད་ལས་འགན་རུ་བཞི་ཞིག་བརྩིས་བསྡད་ཀྱི་ཡོད་རེད། ལས་འགན་དང་པོ་དེ་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་མང་པོ་ཅིག་ཡོད་བསྡད་པ་དེ་ཡི་དེ་ཐེར་འབུམ་ཆུང་བ་བདུན་ཡིན་ན་བི་ལིན་བི་ལིན་བདུན་ཡིན་ན་ཅིག་ཡོད་རེད། འོ་ད་དེ་ཡི་དེ་གང་ལྟར་བྱམས་བརྩེ་ལྡན་པ་ཞིག་བྱུང་ན། ད་དེ་ང་ཚོ་བདེ་སྐྱིད་ཀྱི་དོན་དག་ལ་ཐུག་བསྡད་པ་རེད་ད། བྱམས་བརྩེ་ཟེར་ཡ་དེ་མི་ལ་ཕན་ཐོགས་སྐད་ཆ་གང་མ་རེད། སོ་སོ་སེམས་སྐྱིད་པ་ཡོང་གི་འདུག་ག་དངོས་ཡོད་གནས་ཚུལ་ཁོ་ར་ག་ཚད་ཀྱི་ཅིག་གི་ཁོང་ཁྲོ་དང་ང་རྒྱལ་དང་ཕྲག་དོག་དང་འགྲན་སེམས་དང་ཡོད་པ་ཡིན་ན་སོ་སོ་སྐྱིད་པོ་མི་འདུག་ཡོད་མ་རེད་པ་ད། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཨེ་ནི་རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་གསུང་ཡ་དེ་རེད། རང་དོན་བསྒྲུབ་ན་ཡང་སེམས་པ་བཟང་པོ་བྱེད་དགོས་རེད། བྱང་ཆུབ་སེམས་སྒོམ་དགོས་རེད། གཞན་དོན་བསྒྲུབ་ན་ཡང་བྱང་ཆུབ་སེམས་སྒོམ་དགོས་རེད། ས་དེ་འདྲ་ཡིན་དུས་ང་རང་ཚོས་ད་སེམས་པ་བཟང་པོ་བྱེད་ཡ་ཟེར་མཁན་དེ་ད་མི་ནང་པའི་གཞུང་ནང་ལོགས་ལ་གལ་ཆེན་པོ་ཞིག་གསུང་གི་ཡོད་རེད་ལ། ཆོས་ལུགས་ཚང་མ་ལོག་གི་ཨེ་ནི་བྱམས་བརྩེ་དགོས་རེད་ཟེར་ནས་ཆོས་ལུགས་ཚང་མས་གསུངས་བསྡད་ཀྱི་འདུག་ག་བྱས་ཙང་ད་ག་ད་བརྩེ་བ་ཟེར་ཡ་དེ་སྤྱིར་བའི་སེམས་ལྡན་ཚང་མ་ལ་ཕ་གི་ཕན་ཐོགས་ཡོད་བསྡད་པ་ཅིག་དང་། བྱེ་བྲག་ཏུ་ང་ཚོ་མི་ལ་ཕ་གི་རྣམ་དཔྱོད་ཀྱི་ཨེ་ནི་རྣམ་དཔྱོད་དེ་ཆགས་སྡང་གི་གཞན་དབང་ལ་ཕྱིན་པ་ཡིན་ན་ཨེ་ནི་རྣམ་དཔྱོད་དེ་གི་མགོ་ལོག་ཟེར་ཡ་ཞིག་དགོས་རེད་ད། རྣམ་དཔྱོད་དེ་བྱམས་བརྩེའི་རང་བཞིན་ལྡན་པ་ཞིག་བྱུང་ན་རང་ལ་ཕན་གཞན་ལ་ཕན། རེད་ད། གནས་སྐབས་དང་མཐར་ཐུག་གི་བདེ་སྐྱིད་ཚང་མ་ལ་ཡོང་བསྡད་ཡ་ཅིག་གི་ད་གང་ལྟར་གཙོ་བོ་རུ་དེ་སེམས་པ་བཟང་པོ་དགོས་ཡ་ཟེར་མཁན་དེ་ཞེ་པོ་ཅིག་རྩ་གལ་ཆེན་པོ་རེད་ཤག་ང་རང་ཚང་མ་ལ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད་དེ། ཡིན་ནའི་བདེ་སྡུག་ཟེར་ཡ་དེ་ཕྱི་ལོགས་འདྲ་ཞིག་ནས་ཡོང་གི་ཡོད་བཟོ་ཞིག་མ་གཏོགས་ཅིག་ཅིག་སོ་སོ་སེམས་དུལ་མ་དུལ་གྱི་ཐོག་ནས་དོ་སྣང་དམིགས་བསལ་ཅིག་ད་མ་འདང་བྱས་བྱས། ད་དེར་སྐྱེས་ས་ད་ཤེས་ཡོན་དངོས་པོ་ཡར་རྒྱས་ལ་བརྟེན་བསྡད་པའི་ཤེས་ཡོན་ཡར་རྒྱས་ཕྱིན་བསྡད་པ་འདི་ཡིས་འདི་ད་ག་ད་དངོས་པོ་རྐྱང་རྐྱང་མ་གཏོགས་ནང་གི་སེམས་ཀྱི་བདེ་སྡུག་གི་གཙོ་བོ་ག་ད་རྩ་བ་རུ་སེམས་དུལ་མ་དུལ་ལ་ཡོང་གི་ཡོད་པ་འདི་དོ་སྣང་ཁོ་རང་ཡོད་མ་རེད་པ་ད། བྱས་ཙང་ང་རང་ཚོས་ད་རེས་སྐྱེས་སའི་དུས་ཚོད་དེ་བྱམས་བརྩེ་སྤེལ་དགོས་ཀྱི་འདུག་ཕྱི་ལོགས་ཀྱི་དངོས་པོ་ཡར་རྒྱས་སྐད་ཆ་གཅིག་པོ་མ་ཡིན་པ། གང་ལྟར་ཡིན་ནའི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཆོས་རབ་ཏུ་རྣམ་འབྱེད་ཟེར་བ་རེད་པས། ད་གང་ལྟར་མིའི་ཅིག་བློ་གྲོས་བོད་ཀྱི་ད་སྐྲ་བོ་ཟེར་བ་རེད་པས། ད་གང་ལྟར་བའི་ཤེས་རབ་རྐྱང་རྐྱང་ལ་བསམ་བློ་མ་བཏང་བྱས་བྱས། ཁོའི་དོ་ཡ་རུ་འདི་སེམས་པ་བཟང་པོ་དགོས་ཡ་དེ། ཨེ་ནི། ངས་འདི་ཡང་ད་འབད་རྩོལ་གཙོ་བོ་བྱས་བསྡད་ཀྱི་ཡོད་རེད། ང་ཚོ་མི་ཚང་མ་ལ་ཆོས་ཡོད་ནའི་རེད་མེད་ནའི་རེད། གང་ལྟར་སེམས་པ་བཟང་པོ་ཞིག་བྱེད་དགོས་ཀྱི་འདུག་དེ་སོ་སོ་ལ་ཕན་གྱི་རེད། གཞན་ལ་ཕན་གྱི་རེད། འཛམ་བུ་གླིང་སྤྱི་ལ་ཕན་གྱི་རེད། ཨེ་ནི་དངོས་ཡོད་གནས་ཚུལ་འཛམ་བུ་གླིང་འདི་སྒང་ལ་ཡ། ད་ཚང་མ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད་དེ། ཡིན་ནའི་མིས་བཟོས་པའི་སྡུག་བསྔལ་ག་ཚོད་འདུག་ག་ད། ཟེར་ད་དེ་སེམས་པ་བཟང་པོ་མེད་པ་བྱས་བྱས། ང་རྒྱལ་དང་ཕྲག་དོག་ཆགས་སྡང་དེའི་དབང་གིས་ཁོ་ཡོང་བསྡད་ཀྱི་ཡོད་པ་གསལ་པོ་རེད་པ་ད། དེ་སྐྱེ་བ་ཕྱི་མའི་སྐད་ཆ་བཤད་ཀྱི་ཡོད་མ་རེད། ཚེ་འདི་ག་རང་ལ་ག་ད་སེམས་ ཞི་ཞིང་དུལ་བ་ཅིག་དགོས་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཤག་བྱས་ཙང་ཀ་ད་འཕགས་པ་སྤྱན་རས་གཟིགས་ཟེར་ཡ་དེ་ཁོ་ཅིག་བྱམས་སྙིང་རྗེའི་ལྷ་དེ་འདྲ་ཡིན་དུས། ང་རང་ཚོ་ཆོས་ཁས་ལེན་མཁན་ཅིག་གིས་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་ཨ་ནི་ལ་སྨོན་ལམ་བརྒྱབ་ནས། ཨ་ནི་སྤྱན་རས་གཟིགས་ཀྱི་གཟུངས་སྔགས་ཡི་གེ་དྲུག་པ་བགྲང་ཡག་རུ་བྱུང་བ་ཡིན་ན། ཨ་ནི་ཅིག་གི་སྙིང་རྗེའི་བློ་གོང་ནས་གོང་དུ་འཕེལ་ཡག་བྱས་ནས་ཁོ་ཕན་ཐོགས་ཡོད་རེད། བྱས་ཙང་ཀ་ཨ་ནི་དེ་རིང་དེ་ད་ཐུགས་རྗེ་ཆེན་པོའི་དབང་ཆེན་ཅིག་བྱེད་ཡག་གི་དགོས་པ་རྒྱུ་མཚན་གཙོ་བོ་ད་འདི་རེད། རེད་དང་། ཡིན་གཅིག་མིན་གཅིག་ཆོས་ནང་པའི་ཆོས་བྱེད་དགོས་ཡག་གི་མ་རེད། ད་གང་ལྟར་སེམས་པ་བཟང་པོ་ཅིག་གིས་མི་ཡ་རབས་ཅིག་དང་སེམས་པ་བཟང་པོ་ཅིག་གིས་ད་ཡོང་ཡག་ཅིག་འདི་ང་ཚོ་ཚང་མ་ལ་ད་ལས་འགན་རེད། ཨ་ནི་ཅིག་ང་རའི་ངོས་ནས་ག་ཚོད་ཡོང་ཡོང་བྱེད་བསྡད་ཀྱི་ཡོད། ཨ་ནི་དེ་དང་འབྲེལ་ནས་ད་ཆོས་ལུགས་གཙོ་ཆེ་དེ་ཚང་མ་ལོག་གི་སོ་སོ་སོའི་ལྟ་གྲུབ་མི་འདྲ་མི་འདྲ་ཡོད་རེད་དེ། ཡིན་ནའི་ཆོས་ལུགས་ཚང་མ་ལོག་གི་ཅིག་བྱམས་པ་དང་བརྩེ་བ་དང་བཟོད་པ་དང་ཆོག་ཤེས་དང་ཟེར་ཡ་དེ་ཆོས་ལུགས་ཚང་མས་གསུངས་ཡོང་གི་འདུག་ག། བྱས་ཙང་གཞི་རྩ་དེའི་ཐོག་ནས་ང་ཚོ་ཆོས་ལུགས་ཚང་མ་ལོག་མཐུན་པོ་བྱེད་ཡག་གི་གཞི་རྩ་ཡོད་རེད། མཐུན་པོ་བྱེད་ཡག་གི་རྒྱུ་མཚན་ཡོད་རེད། ས་དེ་འདྲ་ཡིན་དུས་བྱམས་བརྩེ་གོང་མཐོར་སྤེལ་ཡག་གི་དོན་དག་དང་འབྲེལ་ནས་ཨ་ནི་ཆོས་ལུགས་ཚང་མ་ལོག་མཐུན་སྒྲིལ་བྱེད་ཡག་དེ། གཞན་མི་ཚོས་ཨ་ནི་བྱམས་པ་དང་བརྩེ་བ་ཟེར་ནས་ཆོས་ལུགས་ཚོས་བཤད་བསྡད་ཀྱི་ཡོད་རེད། ཨ་ནི་རྒྱག་རེས་ཁོ་རང་ཚོ་རྒྱག་གི་འདུག་ག། གསོད་རེས་ཁོ་རང་ཚོ་གཏོང་གི་འདུག་ག་ཟེར་དུས་ཨ་ནི་ག་འདྲ་ཟེར་བ་རེད། ཕིང་མ་རེད་པ། ད་ས་དེ་འདྲ་ཡིན་དུས་སྤྱི་ཡོངས་ཀྱི་ཆོས་ཡོད་ནའི་རེད་མེད་ནའི་རེད། ད་བྱམས་བརྩེ་ཟེར་ཡ་དེ་བདེ་སྐྱིད་ཀྱི་ད་རྩ་བ་ཡིན་བསྡད་པ་ཅིག། དེ་རིང་ཁ་སང་ཚན་རིག་པའི་ཐོག་ནས་དེ་བཤད་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་གང་ལྟར་ལུས་པོ་བདེ་ཐང་ཅིག་བདེ་ཐང་ཡོང་ཡག་ལ་ཡ་སེམས་ཞི་བདེ་དང་བྱམས་བརྩེ་དགོས་ཡ་དེ་ཚན་རིག་པས་ངས་ངོ་ཤེས་པ་དེ་འདྲ་མང་པོས་བཤད་ཀྱི་འདུག་ག། ཨེ་ནི་མིའི་ལྷན་སྐྱེས་ཀྱི་རང་བཞིན་དེ་བྱམས་བརྩེའི་རང་བཞིན་ཅན་རེད་ཟེར་ནས་ཚན་རིག་པ་ཚོས་བཤད་བསྡད་ཀྱི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ད་དེ་ཆོས་སྐད་ཆ་མ་རེད། ཁོ་མཐོང་བ་མངོན་གྱུར་བཟོ་འདྲ་ཅིག་ཧ་ལམ་ཆགས་བསྡད་ཡོད་རེད་ད། ཅུང་ཟད་ལྐོག་གྱུར་དང་ཤིན་ཏུ་ལྐོག་གྱུར་སྐད་ཆ་མ་རེད། ད་མཐོང་ཆོས་ཁོ་ར་མཐོང་བ་མངོན་གྱུར་ཁོ་ར་ག་ཚད་ཀྱི་སེམས་བཟང་པོ་སེམས་ཕ་གི་བྱམས་བརྩེ་ཡོད་པ་བྱུང་ན་སྐྱིད་པ་བྱུང་ཡང་ཐུབ་ཡ་ཅིག། ས་དེ་འདྲ་ཡིན་དུས་ད་ངས་རང་རེ་རིམ་པ་གཉིས་པ་རུ་དེ་ཆོས་ལུགས་མཐུན་སྒྲིལ། ཆོས་ལུགས་ཚང་མ་ལ་བྱམས་བརྩེ་གསུང་གི་ཡོད་པ་ཡིན་དུས་མི་ལ་ཡ་བྱམས་བརྩེ་སྟོན་པ་ལ་སོ་སོ་ཨ་ནི་ཅིག་ཞི་ཞིང་དུལ་བ་ཨ་ནི་དེ་འདྲ་ཅིག་གི་བཟོད་བསྲན་ཡོད་བསྡད་པ་ཅིག་གི་ས་དེ་འདྲ་ཡིན་དུས་ད་ངས་ད་རིམ་པ་གཉིས་པ་རུ་དེ་ཆོས་ལུགས་མཐུན་སྒྲིལ་དེ་བཤད་བསྡད་ཀྱི་ཡོད། དེ་ཡོང་མི་སྲིད་པ་ཅིག་དང་། མ་འགྲུབ་ཡ་ཅིག་རེད་མི་འདུག། རྒྱ་གར་ལ་བལྟས་པ་ཡིན་ན། རྒྱ་གར་ལ་ཡ་ཨེ་ནི་ལོ་སྟོང་ཕྲག་ཧ་ལམ་གསུམ་ཙམ་རིང་ལ་ཡ་ད་ཆོས་ལུགས་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། ཐོག་མར་ད་ཕལ་ཆེར་གྲངས་ཅན་པ་མི་འགྲོ། དེ་ནས་མར་བྱས་ནས་ཨེ་ནི་ལྟ་གྲུབ་མི་འདྲ་མི་འདྲ་མི་འདྲ་ཡོད་བསྡད་པའི་ཆོས་ལུགས་མང་པོ་ཞིག་བྱུང་བསྡད་ཡོད་རེད། ཟབ་པོ་རྟག་དངོས་ཆེན་པོ་མིན་པའི་རྟགས། ཅེས་གསུངས་པ་ནང་བཞིན། དེའི་ཅུང་ཟད་ཅུང་ཟད་ལ་དེ་ནས་མུ་སྟེགས་རྣམས་ལ་མཐར་ཡོང་གསུངས་པ་ནང་བཞིན་གྱི་ཨེ་ནི་རྒྱ་གར་ལ་ཡ་ད་ཆོས་ལུགས་གྲུབ་མཐའ་མི་འདྲ་ག་ཚོད་འདུག་ག། དེའི་དེ་མཐུན་པོ་བྱེད་བསྡད་ཀྱི་འདུག་ག། གསོད་རེས་གཏོང་ཡ་མི་འདུག་ག་རྒྱ་གར་ནང་ལོགས་ལ། ཨེ་ནི་ཕྱིས་སུ་འཛམ་བུ་གླིང་ཕྱི་ལོགས་ནས་ཨེ་ནི་ཅིག་ཛོ་ར་སུ་ཏྲ་ཟེར་ཡ་རོ། ཨེ་ནི་ཇུ་ཌི་ཛིམ། འཇུག་གི་ཆོས་ལུགས། ཁ་ཆེའི་ཆོས་ལུགས། ཡེ་ཤུའི་ཆོས་ལུགས། དེའི་དེ་ནི་ཕྱི་ལོགས་ནས་འདུག་རྒྱ་གར་སླེབས་པ་རེད། ད་དེ་ཚང་མ་ལོ་ཅེ་སྤྱི་ཡོངས་ཀྱི་ཆ་ནས་གཅིག་གཅིག་ཕ་གིར་གུས་བརྩི་བྱས་འདུག་ཟེར་བསྡད་བསྡད་ཀྱི་འདུག་ག། ས་དེ་འདྲ་ཡིན་དུས་རྒྱ་གར་མི་འབོར་ཆེན་པོ་ཞེ་པོ་ཅིག་ཡོད་བསྡད་པའི་ད་ལུང་པ་དེ་ནང་ལོགས་ལ་ཆོས་ལུགས་མཐུན་སྒྲིལ་དེ་འདྲ་ཅིག་ལོ་སྟོང་ཕྲག་ལྷག་གི་རིང་ལ་འདུག་བསྡད་པ་ཡིན་དུས་ཙང་ནས་དེ་ཆོས་ལུགས་མཐུན་སྒྲིལ་འགྲུབ་སྲིད་པ་ཞིག་རེད་འདུག་ག། བྱས་ཙང་བ་ད་ངས་འདི་ཡང་ད་རིམ་པ་གཉིས་པ་རུ་དེ་ཆོས་ལུགས་མཐུན་སྒྲིལ་སྐོར་ལ་བཤད་བསྡད་ཀྱི་ཡོད། ད་རིམ་པ་གསུམ་པ་དེ་ད་ང་བོད་པ་ཞིག་རེད། བོད་རྒྱ་ཆེ་མི་མང་གིས་ང་རེ་བ་རྒྱག་གི་ཡོད་རེད། ཡིད་ཆེས་བྱེད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ཚུར་ད་མི་ལས་དང་སྨོན་ལམ་གྱི་འབྲེལ་བ་ཡོད་རེད་ལ། ད་གང་ལྟར་མི་དངོས་ཡོད་གནས་ཚུལ་ལ་ཡང་ང་ཡིད་ཆེས་བྱས་བྱས་བསྡད་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས། ལོ་གཅིག་ད་ལྟ་རྒྱ་གར་ཤར་ལ་རེད། གནམ་གྲུའི་ནང་ལ་འགྲོ་ཡ་ཅིག། ད་གནམ་གྲུ་ཆུང་ཆུང་ཅིག། ད་གནམ་གྲུ་ཆུང་ཆུང་འདི་ ཞེ་པོ་ཅིག་གཡུགས་སོང་། དགའ་རབ་ཞེད་བྱུང་། ཨོ་ད་ད་རེས་ག་འདྲ་ཡིན་ན་བསམ། ཨ་ནི་བསམ་བློའི་ཟུར་དེ་ད་ང་ད་ཤི་ནའི་ཤི་མི་གཅིག་རང་རེད། ད་བོད་རྒྱ་ཆེ་མི་མང་དེ་དེ་ང་རེ་བ་རུ་རྒྱབ་བསྡད་ཀྱི་ཡོད་རེད། ད་དེ་དེ་གང་དྲག་བསམ་པ་རེད། ང་བསམ་བློ་འཁོར་སོང་། བྱས་ཙང་དེ་འདྲ་ཡིན་དུས་བོད་རྒྱ་ཆེ་མི་མང་དེ་དེ་ང་ལ་ཡ་རེ་བ་རུ་རྒྱབ་བྱས་ཡིད་ཆེས་བྱས་བྱས་བསྡད་བསྡད་ཀྱི་ཡོད་རེད། བྱས་དེ་འདྲ་ཡིན་དུས་ཙང་ནས་བོད་སྤྱི་པའི་དོན་དག་ཚུར་ད་ག་ཙམ་གྱི་རེ་བ་རྒྱབ་ཡོང་དུས་ཙང་ནས་ད་ཕར་ཨ་ནི་དེ་དེ་དོན་དག་ལ་ཡ་ད་མི་བསམ་བློ་བཏང་དགོས་ཡ། ག་ཚོད་ཐུབ་ཐུབ་ཀྱི་ཕན་ཐོགས་བྱེད་དགོས་ཡ་དེ་ད་ལས་འགན་རེད་པ། ད་ཚུར་ད་ག་ཙམ་གྱི་ད་ག་ཟེར་དགོས་རེད། གུས་བརྩི་བྱས་བྱེད་དུས་ཙང་ནས་ད་དེའི་ཚོད་ཀྱི་འགན་ཞོར་རེད་པ། ད་ས་ད་ང་ཚོ་དེ་ད་བཙན་བྱོལ་ལ་སླེབས་བསྡད་ཡོད་རེད། དེ་ཕྱོགས་གཅིག་ནས་བཙན་བྱོལ་ཆགས་ནས་ལུང་པ་བྲལ་བྱས་རེད་དེ། ཕྱོགས་གཅིག་ནས་བསམ་བློ་བཏང་ན་རྐྱེན་ངན་གྲོགས་ལ་ཤར་བའི་བཟོ་འདྲ་ཅིག་ང་ཚོ་དེ་རྒྱ་གར་ལ་སླེབས། རྒྱ་གར་ལུང་པ་གསར་པ་མ་རེད། ང་ཚོ་ལོ་སྟོང་ཕྲག་གི་རིང་ལ་ཡ་རྒྱ་གར་དང་ཞེ་པོ་ཅིག་འབྲེལ་བ་ཡོད་བསྡད་པ་ཅིག་གིས། ང་རང་ཚོ་ནམ་རྒྱུན་ནས་ག་ཚོད་ལྟ་བུའི་འབོད་སྟངས་རུ་ཁོ་ར་རྒྱ་གར་འཕགས་པའི་ཡུལ་ཟེར་ང་ཚོ་ཟེར་ཡོང་ང་། ས་དེ་འདྲ་ཡིན་དུས་དེ་སངས་རྒྱས་བཅོམ་ལྡན་འདས་རང་ཉིད་རྒྱ་གར་ད་རྒྱ་གར་ནས་ཕེབས་པ་རེད། ཨ་ནི་ཀླུ་སྒྲུབ་ཡབ་སྲས། ཐོགས་མེད་སྐུ་མཆེད་ཡབ་སྲས་ལ་སོགས་པ་དེ་ཚོ་ཚང་མ་ལོ་རྒྱ་གར་ནས་ཕེབས་པ་ཞིག་རེད། ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་ཆོས་ཕྱོགས་ཀྱི་ཐོག་ནས་བརྩིས་པ་ཡིན་ན་རྒྱ་གར་དངོས་གནས་དྲང་གནས་ད་ང་ཚོའི་ཅིག་ཤེས་ཡོན་དང་ཆོས་དད་ཀྱི་འབྱུང་ཁུངས་ཆགས་བསྡད་ཡོད་རེད་པ། ད་དེ་སླེབས་ས་དེ་འདྲ་ཡིན་དུས་ཨ་ནི་རྒྱ་གར་རང་དབང་ལུང་པ་རེད། དམངས་གཙོའི་ལུང་པ་རེད། ད་དེ་འདྲ་ཡིན་དུས་སྔ་མོ་ནེ་རུ་དེ་ང་དང་པོ་རྒྱ་གར་ལ་ཡིན་དུས་ཙང་ནས་ད་ནེ་རུ་བཞུགས་ཡོད་རེད། བྱས་ང་གཉིས་ཞེ་དྲག་ཉེ་པོ་བྱུང་། དེ་ནས་མར་བྱས་ནས་ཨ་ནི་རྒྱ་གར་ཨ་ནི་དཔོན་རིགས་རིམ་པས་ད་ངོ་ཤེས་པ་དཔེ་ནང་ཚགས་ཆགས་བྱས། དེ་འདྲ་ཡིན་དུས་རྒྱ་གར་ནང་ལོགས་ལ་ཡ་ཅིག་རང་དབང་ལྡན་པའི་ཐོག་ནས་ཅིག་བོད་སྐད་ད་ག་སོགས་རེ་སྤྱི་བྱེ་བྲག་གི་ད་ཕན་ཐོགས་སྒྲུབ་ཡག་གི་གོ་སྐབས་ཡོད་བསྡད་པ་ཡིན་དུས་ཙང་ནས་ད་དེ་རྐྱེན་ངན་གྲོགས་ལ་ཤར་བའི་བཟོ་འདྲ་ཅིག་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ད་ང་ཚོ་བོད་ལ་ཡ་ད་ལུས་པོ་དེ་བོད་ལ་གནས་ཀྱི་ཡོད་མ་རེད། ཡིན་ནའི་ཅིག་རྒྱ་གར་ནང་ལོགས་ལ་ཡ་ད་བསྡད་དུས་ཙང་ནས་དེ་གང་ལྟར་བོད་ཀྱི་ཆོས་དང་རིག་གཞུང་འོ་འདི་གི་དེ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡག་པོ་ཅིག་ཡོང་ཐུབ་ཡག་ཅིག་གི་ང་ཚོ་དེ་བཙན་བྱོལ་ལ་ཡོད་བསྡད་པའི་ད་བོད་མི་སྤྱི་དང་ལྷག་པར་གདན་ས་ཁག་དེ་དེ་དེར་ད་ག་ད་ཁྲི་རིན་པོ་ཆེས་མཚོན་པའི་ད་ཁྲི་བཙུན་ཟེར་མཚོན་པའི་ཁྱེད་རང་ཚོས་ད་ལོ་དེའི་རིང་ལ་ཡ་ཧུར་ཐག་པ་ཐག་གནང་བ་རེད། བྱས་ད་དུས་ད་ལྟ་ཡིན་ན་འཛམ་བུ་གླིང་འདི་སྒང་ལ་དངོས་གནས་དྲང་གནས་ཀྱི་སངས་རྒྱས་ཀྱི་ཆོས་ཚུལ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དཔལ་དངོས་གནས་དྲང་གནས་ཀྱི་དཔལ་ཚན་རིག་པ་དང་མཉམ་དུ་ལ་འགྲོ་བསྡད་ཡག་ཅིག་གི་ཕན་ཚུན་ད་ལེགས་སྐྱེས་བླང་ཡག་ཅིག་ཡོད་བསྡད་པ་དེ་འདྲ་ཅིག་གི་ད་བོད་ལ་ཡ་ད་ང་ཚོ་ད་མཁན་ཆེན་ཞི་བ་འཚོའི་ཐུགས་རྗེ་བཀའ་དྲིན་གྱིས་དེ་འདྲ་ཞིག་གནས་བསྡད་ཡོད་རེད། ད་དེ་ང་ཚོ་དེ་རང་དབང་ལུང་པའི་ནང་ལོགས་ལ་ཡ་འཛམ་བུ་གླིང་སྤྱི་ལ་ཡ་ག་ལ་གང་འཚམ་གྱི་ཕན་ཐོགས་བྱེད་ཐུབ་ཡག་ཅིག་གི་གཙོ་བོ་དེ་ཁྱེད་རང་ཚོ་གདན་སའི་དགེ་འདུན་པ་གདན་སའི་བླ་མ་རང་ལས་སུ་རེད་འདུག་ཨ་ནི་ཁྱེད་རང་ཚོ་བརྒྱུད་ནས་ད་དེ་སློབ་གཉེར་རྒྱབ་དང་རྒྱབ་བཞིན་པ་ཁྱེད་རང་ཚང་མ་ལོག་ལ་དངོས་གནས་ཁ་སང་ལབ་རྒྱུ་བྱུང་ལ་ཁྱེད་རང་ཚོ་ཞེ་དྲག་དེ་རེད། བྱས་རྗེས་ཆེན་པོ་རེད། རང་གི་དོན་དག་གཅིག་པོ་མ་ཡིན་པ་གང་ལྟར་མི་རིགས་གཅིག་གི་ཆ་ནས་བཤད་པ་ཡིན་ན་བོད་ཀྱི་ཆོས་དང་རིག་གཞུང་དངོས་གནས་དྲང་གནས་ཀྱི་ད་ཞབས་འདེགས་སྒྲུབ་ཡག་དེ་བརྒྱུད་ནས་འཛམ་བུ་གླིང་སྤྱི་ལ་བོད་ཀྱི་ཕན་ཐོགས་བྱེད་ཐུབ་ཡག་ས་དེ་འདྲ་ཡིན་དུས་ད་གང་ལྟར་ང་ཚོ་དེ་བཙན་བྱོལ་ལ་སླེབས་བསྡད་པ་དེ་ཡིན་དེ་གི་མི་དགོས་བཅས་བྱས། ད་འདི་གལ་ཆེ་ཤོས་བརྩི་གི་ཡོད་ངས་དེ། ད་ཆབ་སྲིད་དེ་གནས་ཚུལ་ཁག་ཁག་རེད། ད་གལ་ཆེ་ཤོས་དེ་ལོ་སྟོང་ཕྲག་གི་རིང་ལ་ང་ཚོ་ད་མཁན་ཆེན་ཞི་འཚོ་མཁན་ཆེན་ཞི་བ་འཚོས་ད་ང་ཚོ་རྩིས་སྤྲོད་གནང་བཞག་པའི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་ལྟ་སྒོམ་སྤྱོད་གསུམ་གང་གི་ཐོག་ལ་ཡིན་ནའི་དཔེ་རིག་པ་དང་ལྡན་པའི་ཐོག་ནས་ཨ་ནི་ཉམས་ལེན་བྱེད་ཡག་ཡོད་བསྡད་པ་ད་དེ་འདྲ་ཅིག་ད་ང་ཚོ་ཡོད་རེད། འོ་ད་དེ་ཕལ་ཆེར་འཛམ་བུ་གླིང་གི་སྤྱི་ནོར་རེད་ཟེར་ལབ་ཐུབ་ཡག་ཅིག་རེད། ནང་པ་མེད་མཁན་ཚོ་ཡིན་ནའི་ཚད་མ་རིག་པ་དང་སེམས་ཁམས་རིག་པ་དང་འོ་ཨ་ནི་ལྟ་གྲུབ་འོ་དེ་ཚོའི་གྲས་རེད། ཆོས་མེད་མཁན་ཅིག་གིས་ཡིན་ནའི་དེ་བ་དོ་སྣང་བྱེད་ཐུབ་ཡག་ཅིག་དང་དོ་སྣང་བྱེད་དགོས་ཡག་རུ་ཅིག་གིས་ཕན་ཐོགས་ཡོད་བསྡད་པ་ཅིག་རེད་པ་ད། ས་དེ་འདྲ་ཡིན་དུས་ད་ང་ཚོ་ད་ངས་ད་བོད་པའི་ བོད་པ་ཅིག་ཡིན་པའི་ངོས་ནས་ད་བོད་པའི་རེ་བ་བོད་མི་ཚོའི་རེ་བ་བརྒྱབ་པ་དེ་གི་རེ་བ་སྐོང་སྟངས་དེ་གཙོ་བོ་བོད་ཀྱི་ཆོས་དང་རིག་གཞུང་དེ་འཛམ་བུ་གླིང་འདི་སྒང་ལ་དཔེ་ངོམ་ཆོག་ཡག་ཅིག་གི་འཛམ་བུ་གླིང་གི་སྤྱི་ནོར་ཡིན་བསྡད་པ་ཅིག་ཆགས་བསྡད་དུས་ད་དེ་འཛམ་བུ་གླིང་འདི་སྒང་ལ་ད། སྔ་མོ་ང་ཚོ་རྒྱ་གར་ལ་ཡང་ཐོག་མར་ཡོང་བའི་ཁ་ཐུག་ལ་ཡ། ཨེ་ནི། བོད་ཀྱི་སངས་རྒྱས་པའི་ཆོས་འདི་ཨེ་ནི་བླ་མ་ཡི་ཛམ་ཟེར་ཡག་ཅིག་སྒང་ལ་བཤད་བསྡད་ཀྱི་ཡོད་པ། རེད་བ་ཡ། དེ་ཐ་མིལ་འདུག་ག་དེ་ཐ་མིལ་དང་བ་ཛིན་དང་ཁྱེད་གཉིས། བོད་ཀྱི་ཆོས་ཟེར་ལབ་ན་ཨེ་ནི་ཅིག་ཞྭ་མོ་འདྲ་མི་འདྲ་རུ་གོན་ཨེ་ནི་ཅིག་ཆོ་ག་རུ་སྟོན་འདྲ་མི་འདྲ་བྱེད་བསྡད་པ་ཅིག་དེ་འདྲ་བྱས་ད་མཐོང་བསྡད་ཀྱི་ཡོད་རེད་བ། ད་དེ་རིང་ཁ་སང་བོད་ཀྱི་ཆོས་འདི་བླ་མ་ཡི་ཛམ་ཟེར་སྐད་ཆ་དེ་དཔེ་ཡལ་བྱས། ད་བོད་ཀྱི་ཆོས་འདི་དངོས་གནས་ཅིག་རིག་པ་དང་ལྡན་པ། ཚན་རིག་པ་ཚོ་ཡིན་ནའི་དེ་ལེགས་ཆ་བླང་ཡག་ཡོད་བསྡད་པ་ཅིག་ལེགས་ཆ་བླང་ཡག་ཡོད་བསྡད་པ་ཅིག་གི་དེ་འདྲ་ཞིག་ད་ང་ཚོ་བྱུང་བསྡད་ཡོད་རེད། ད་དེ་ང་ཚོ་དེ་བཙན་བྱོལ་ལ་སླེབས་རང་དབང་ལུང་པའི་ནང་ལ་སླེབས་པའི་ཨེ་ནི་གང་ལྟར་ཞིག་མི་དགོས་རུ་འདུག་སེ་བྱས་ཡོད། ད་དེ་ང་ཚོ་བོད་པ་གཅིག་པའི་ངོས་ནས། ད་དེ་ནས་ང་ལས་འགན་བཞི་པ་ཞིག་ལེན་གྱི་ཡོད། ད་དེ་དེ་རིང་ཁ་སང་རྒྱ་གར་ད། རྒྱ་གར་ཆོས་ཀྱི་འབྱུང་ཁུངས་སུ་ལབ་པ་རེད། འཕགས་པའི་ཡུལ་ཟེར་རེད། འོ་ད་དངོས་གནས་དྲང་གནས་རྨད་དུ་བྱུང་བའི་ལེགས་བཤད་དེ་ཡིན་དེ་རྒྱ་གར་ནས་བྱུང་བ་རེད། རྒྱ་གར་གྱི་རིག་གཞུང་གི་ཆ་ཤས་རེད། ད་དེ་བར་སྐབས་རྒྱ་གར་ཨ་ནི་དབྱིན་ཇིའི་དབང་སྒྱུར་འོག་ལ་ཡ་ནུབ་ཕྱོགས་ཀྱི་ད་མེ་ཊི་རི་ལི་སི་ཊིག་ཅིག་ད་ལའིཕ་དེ་འདྲའི་སླེབས་བསྡད་མཁན་ཅིག་གི་ཨ་ནི་དངོས་པོ་ཡར་རྒྱས་དེ་འདྲ་རེད། ཤེས་ཡོན་དེ་འདྲའི་ཅིག་གི་ད་སླེབས་བསྡད་པ་ཞིག་འདུག་ག་ད་དེ་རིང་ཁ་སང་རྒྱ་གར་ནང་ལོགས་ལ་རྒྱ་གར་རང་གི་གནའ་རབས་ཀྱི་རིག་གཞུང་ལ་ཡང་དོ་སྣང་བྱེད་མཁན་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་འོ་ད་དེ་ངའི་ལས་འགན་བཞི་པ་དེ་རྒྱ་གར་ནང་ལ་ད་གནའ་རབས་ཀྱི་རྒྱ་གར་གྱི་རིག་གཞུང་དེ་བསྐྱར་གསོ་བྱེད་དགོས་ཀྱི་འདུག་ཟེར་ནས་ངས་དེ་བཤད་བསྡད་ཀྱི་ཡོད་ལ་དོ་སྣང་བྱེད་མཁན་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་འོ་ད་དེ་འདྲ་ཞིག་རེད། ད་དེ་རིང་འདི་ཡང་ད་ཐུགས་རྗེ་ཆེན་པོས་ནི་དབང་འབུལ་ཡག་བྱས་ནས་རྒྱུ་མཚན་འདི་ད་བྱམས་བརྩེ་ཟེར་ཡག་འདི་ད་འཛམ་བུ་གླིང་ཁོ་རང་ད་དགོས་ཀྱི་ཡོད་བསྡད་པ་ཅིག་སྲོག་ཆགས་ཚང་མ་ལོག་ལ་ད་དགོས་ཀྱི་ཡོད་བསྡད་པ་ཅིག་ཟེར་དེ་འདྲ་ཡིན་དུས་ད་ཐུགས་རྗེ་ཆེན་པོས་དབང་ཆེན་འབུལ་ཡག་བྱས་ཨ་ནི། ད་བྱས་ན་ངས་ལ་དེ་རིང་སྟ་གོན་བྱས་ནས་དེ། ད་གཉིད་ཀྱི་མི་འདུག་ད། ཁ། ཞེ་དྲག་གཏོར་མ་ཞིག་གྲ་སྒྲིག་ཁ། བགེགས་གཏོར་ཚབ་ལ་ཞེ་དྲག་གཏོར་མ་ཞིག་གྲ་སྒྲིག་ཡོད། ཨོ་ཨོ། ཨང་གཉིས་དེ་ཞུ་མེད་འདྲ། འོ་དེ་སློབ་མ་སྟ་གོན། ཨ་ཡ། ད་ནམ་རྒྱུན་ཡིན་ན་ད་བགེགས་གཏོར་འདོན་གྱི་ཡོད་རེད་བ། ངས་བགེགས་གཏོར་འདོན་གྱི་མེད། ད་ལོ་ཁ་ཤས་ཕྱིན་པ་རེད། བསྐྲད་ཡག་གི་བགེགས་ཅིག་དེ། བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་བདེ་གཤེགས་ཉིད་དང་ནི། བར་དུ་བདེ་ལ་མགྲོན་དུ་བོས་ཟིན་གྱིས། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས་ཟེར། ད་དེ་ཉིན་ལྟར་བསམ་བཏང་དགོས་རེད་བ། བྱས་ཙང་ཀ་བགེགས་རེད། གདོན་རེད། བགེགས་རེད། བསྟན་པའི་དགྲ་རེད། པའི་ཨོཾ་སུ་པ་ཎི་སུ་པ་ཧཱུྃ་གི་ཨ་ནི་གི་ཨ་ནི་ཟེར་དེ་ང་དེ་ནང་འགྲོ་གི་མི་འདུག་ང་འདུག་མེད། ད་ལོ་མང་པོ་ཕྱིན་པ་རེད། སེམས་ཅན་ཐམས་ཅད་གཉེན་དུ་བལྟ་གི་ཡོད་རེད་བ། ད་བྱས་ཙང་མཚམས་མཚམས་ངས་རྩེད་མོ་རྩེ་ལབ་བསྡད་ཀྱི་ཡོད། ད་གདོན་བགེགས་རུ་ཡོད་པ་དེ་ཚོ་གྲས་དེ། ཡ་མཚན་སྐྱེ་ཡག་ཚོར། ཞོགས་ཀས་ནི་མི་དེ་སེམས་ཅན་ཐམས་ཅད་བདག་གི་བདེ་བའི་མགྲོན་དུ་གཉེར་བྱས་ནས་ཟེར་གྱི་འདུག་ང་ཚོ་ཚང་མ་ལ་ཡ་ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས་ཟེར་འདུག་ཟེར་གྱི་འདུག་ཡང་སྐབས་གཅིག་ལ་ནི་ཨོཾ་སུ་པ་ཎི་སུ་པ་ཧཱུྃ་གི་ཨ་ནི་གི་ཨ་ནི་ཧཱུྃ་ཟེར་ནས་ཞེ་པོ་ཅིག་པའི་བསྐྲད་ཡག་རུ་ཞེ་པོ་ཅིག་ཡིན་པའི་བཟོ་ཞིག་བྱེད་ཀྱི་འདུག་བསམ་ནས། ད་ངོ་ཐོག་འདི་ག་གི་ཡིན་འགྲོ། དྲང་དོན་དང་ངེས་དོན་རུ་ག་འདྲ་ཡིན་འགྲོ་བསམ་སྟེ་ཐེ་ཚོམ་བྱེད་དགོས་བསམ་ཞིག་འདུག་ག་བྱས་ཙང་ངས་ལོ་རྒྱུས་ཤིག་ནས་བགེགས་གཏོར་འདོན་གྱི་མེད། ཞེ་སྡང་གཏོར་མ་ཞིག་འདོན་བཞག་གི་ཡོད། དེ་ཡོད་པ། ད་ཆོ་ག་བགེགས་གཏོར་མོ་བ་བྱས། ནོ་ཛོ་ནོ་ནོ་ཛོ་ནོ། ནོ་ཛོ་ནོ་ནོ་ནོ་ཛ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 ོ་ནོ། ཨོ་ཡ། ད་འགྲིག་སོང་། ད་བྱས་ན། ཨོ་འགྲིག་སོང་ཡ། ཨོ་འགྲིག་སོང་ཡ། ཆོས་རྔ་ཆེན་པོའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་མཐའ་རྒྱས་སུ། བསྐལ་པ་བྱེ་བ་བསམ་ཡས་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། ཨོ་ཡ། ད་འགྲིག་སོང་། ཨོ་ཡ། ད་མ་ཞུ་ཞིག། ད་ཨ་ད་ཞུ་ཡག་ནང་བཞིན་རེད། ད་ག་ད་ང་རང་ཚོ་བོད་ཡང་མིན་ལོ་རྒྱུས་ཀྱི་ཐོག་ནས་ཕལ་ཆེར་ད་རྒྱུ་མཚན་ཡོད་པའི་བཟོ་ཅིག་རེད། སྤྱན་རས་གཟིགས་ཀྱི་གདུལ་ཞིང་རེད་ཟེར་ཅིག། འཕགས་པ་སྤྱན་རས་གཟིགས་དང་དམིགས་བསལ་གྱི་འབྲེལ་བ་ཡོད་བསྡད་པ་ཅིག། ད་ཕལ་ཆེར་ལོ་རྒྱུས་ལ་འདུག་བལྟས་པ་ཡིན་ན། ཆོས་རྒྱལ་སྲོང་བཙན། ཁྲི་སྲོང་ལྡེ་བཙན། དེ་བ་ནས་མར་བཟུང་སྟེ། ད་ག་ད་བོད་གངས་ཅན་གྱི་བཀའ་ཤོག་རུ་བུ་གེ་ད་བླ་ཆེན་དཔོན་ཆེན་ཚང་མ་ལོ། དམིགས་བསལ་གྱི་ད་སྤྱན་རས་གཟིགས་དང་འབྲེལ་བ་ཡོད་བསྡད་པ་ཅིག་ཕལ་ཆེར་རེད། ས་དེ་འདྲ་ཡིན་དུས་ཙང་ནས། བོད་གངས་ཅན་གྱི་ལྗོངས་འདི་ཨེ་ནི་སྤྱན་རས་གཟིགས་ཀྱི་ད་གདུལ་ཞིང་ལ་ང་ཚོ་བརྩི་གི་ཡོད་རེད། ཨེ་ནི། ཅིག་རང་བཞིན་གྱིས་ད་བོད་པའི་གཤིས་ཀ་སྤྱིར་བཏང་རུ་བྱས་པ་ཡིན་ན་ཕལ་ཆེར་ཅིག་སེམས་པ་བཟང་པོ་ཅིག་ཡོང་གི་ཡོད་པའི་བཟོ་འདྲ་ཅིག། དེ་ཚོའི་གྲས་དེ་དམིགས་བསལ་གྱི་འཕགས་པ་སྤྱན་རས་གཟིགས་དང་ད་འབྲེལ་བ་ཡོད་བསྡད་པ་དེ་འདྲའི་ཅིག་གི་ད་མི་རིགས་ཅིག་ཆགས་བྱས། ཨེ་ནི་སངས་རྒྱས་ཀྱི་བསྟན་པ་ཆ་བཞག་ན་བཅོམ་ལྡན་འདས་རང་ཉིད་ཀྱིས་ངའི་བསྟན་པ་བྱང་ནས་བྱང་དུ་དར་ཡོང་ཟེར་ནས་གསུངས་པ་རེད། རྒྱ་གར་གྱི་བྱང་བོད་བྱས། དེའི་བྱང་དེ་སོག་པོ་བྱས། བྱས་ནས་ད་ཁོ་ར་དམིགས་བསལ་གྱི་ད་མི་བཅོམ་ལྡན་འདས་ཀྱི་ད་ལུང་གིས་ཟིན་པའི་བཟོ་འདྲ་ཅིག་གི་འབྲེལ་བ་ཡོད་བསྡད་པ་ཅིག་རེད་དེ་ཤག། ཨེ་ནི། གང་ལྟར་ང་རང་ཚོ་བོད་པའི་གཤིས་ཀ་ལ་ཡ་ཅིག་སེམས་པ་བཟང་པོ་བྱེད་ཡ་ཅིག་ཕལ་ཆེར་ཡོད་རེད། ས་དེ་འདྲ་ཡིན་དུས་ད་ང་རང་ཚོ་བོད་གངས་ཅན་གྱི་ལྗོངས་དང་དམིགས་བསལ་གྱི་ལས་འབྲེལ་ཡོད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨེ་ནི། ང་དེ་རྒྱ་གར་སླེབས་ཚར་རྗེས་ལ་ཡ། ཨེ་ནི། ཐུ་ལིང་ནས་ཡོད་བསྡད་པའི། ཐུ་ལིང་མ་རེད་པས། འོ་དེ་བཟང་པོ། མ་རེད། རྫོང་དཀར་ཆོས་སྡེ། རྫོང་དཀར་ཆོས་སྡེ། ག་རྫོང་དཀར་ཆོས་སྡེ། རྫོང་དཀར། ཨོ། བྱས་ནས། གོང་ས་ལྔ་པའི་རྣམ་ཐར་ཚོ་ནང་གསུང་གི་འདུག་ག། འཕགས་པ་མཆེད་གསུམ། རྩེའི་ལོ་ཀེ་ཤྭ་ར་བྱས། ཨེ་ནི། མངའ་རིས་ཀྱི་འོ་དེ་བཟང་པོ་བྱས། ཨེ་ནི། ལྷ་སའི་རང་བྱུང་ལྔ་ལྡན་བྱས། འཕགས་པ་མཆེད་གསུམ། དེ་ལ་གསུང་ཡག་ཅིག་ཡོད་རེད། བྱས་ཨེ་ནི། དེ་འོ་དེ་བཟང་པོ་དེ་ཨེ་ནི་དུས་ལོག་བྱུང་བའི་རྗེས་ལ་བལ་ཡུལ་ཕེབས་པ་རེད། དེ་ནས་རིམ་པས་ཀྱིས་དེ་རྒྱ་གར་ལ་ཡང་ཕེབས། ཨེ་ད་དེ་དེ་དུས་ངས་གཟེངས་རྟགས་འདྲ་ཡིན། ད་འོ་དེ་བཟང་པོ་མི་རྫོང་དཀར་ཆོས་སྡེའི་དགེ་འདུན་པ་ཚོ་རྒྱ་གར་ལྷོ་ཕྱོགས་ལ་མར་གཞིས་ཆགས་ལ་ཕེབས་པ་རེད། བྱས་ཙང་ཀ་མར་གཞིས་ཆགས་ལ་ད་དགེ་འདུན་པ་ཚོ་མཉམ་དུ་ལ་མར་ད་སྐུ་དེ་གདན་འདྲེན་ཞུས་ནས་འགྲོ་དགོས་པ་བྱུང་རེད། བྱས་ད་ངས་གཟེངས་རྟགས་འདྲ་ཡིན། ཨེ་ནི། འཕགས་པ་སྤྱན་རས་གཟིགས་འཇིག་རྟེན་ཆོས་བརྒྱད་ཀྱི་གཏམ་ལ་ཡར་ཏོག་ཙམ་མཉེས་པོ་ཡོད་པའི་བཟོ་ཞིག་འདུག་བ། བྱས་ཙང་ཀ་རྫོང་དཀར་ཆོས་སྡེ་དེ་རི་ཁྲོད་པ་ཚོ་གནད་འགག་གང་མི་འདུག། ང་དེ་ཏཱ་ལའི་བླ་མའི་འཁྲིས་ལ་བསྡད་ཀྱི་ཡིན་ཟེར་ནས། འོ་ད་དེ་ཡང་ན་འོ་དེ་བཟང་པོའི་སྐུ་དེ་ངས་གཟེངས་རྟགས་སྤྲད་ནས་ཨེ་ནི་ང་ཡོད་ས་དེ་ད་ག་ཨེ་ནི་བཞུགས་ཡ་གཟེངས་རྟགས་བབས་པ་རེད། ཨེ་ནི་དེ་ད། སྟབས་ཀ་རེ་བྱས་ནས་དེ་ངས་དེ་སྨོན་ལམ་བརྒྱབ་བསྡད་ཡག་རེ་བྱས། ཨེ་ནི། ང་དེ་འོ་དི་བཟང་པོའི་དཀོན་གཉེར་བཟོ་འདྲ་ཞིག་བསྡད་ཀྱི་ཡོད། བྱས་ཨ་ནི་ཞལ་རས་དེ་འགྱུར་བ་འགྲོ་གི་འདུག་བ། ཏོག་ཙམ་མི་འདྲ་ཞིག་འདུག་བྱས་ཙང་། དགོང་དག་ཅིག་ལོ་རྒྱུས་ཤིག་རེད། ང་གཉིད་ལམ་ལ་ཡ་འོ་དི་བཟང་པོ་མི་ནང་བཞིན་བྱས་ཏེ་བཞུགས་ཤག་ངས་གུས་ཞབས་ཟེར་མཁན་བྱེད་ཀྱི་མི་འདུག་ཨ་ནི་ཁྱེད་རང་སྟོང་ཉིད་རྟོགས་ཀྱི་ཡོད་པས་ཟེར་ནས་བཀའ་འདྲི་ཞུས་པ་ཡིན། སྟོང་ཉིད་རྟོགས་ཀྱི་ཡོད་གསུངས་རེད། འོ་ན་སྟོང་ཉིད་མངོན་སུམ་དུ་རྟོགས་ཀྱི་ཡོད་པས་ཞུས་པ་ཡིན། སྟོང་ཉིད་མངོན་སུམ་དུ་རྟོགས་ཀྱི་ཡོད་གསུངས་རེད། མི་དང་མི་སྐད་བཤད་པ་ནང་བཞིན་རེད་ད། བྱས་ནས་ད་ག་ད་འོ་དི་བཟང་པོ་འཕགས་པ་སྤྱན་རས་གཟིགས་ཀྱི་ད་སྣང་བརྙན་ཐུན་མོང་མ་ཡིན་པ་ཅིག་རེད། བྱས་ཨ་ནི་ང་རའི་ངོས་ནས་ཆ་བཞག་ནས་ང་རྟག་པར་འདི་དྲན་གྱི། ད་འཕགས་པ་སྤྱན་རས་གཟིགས་ཀྱི་སྤྲུལ་པ་ཞིག་ད་ལྟ་མ་རེད། ཡོང་ཡ་ག་པར་ཡོད་རེད། ཡོད་མ་རེད། དེ་ཡིན་ནའི་ད་འཕགས་པ་སྤྱན་རས་གཟིགས་ཀྱི་མགྲོན་གཉེར་གྱི་ཚུལ་དུ་ཡིན་ཙང་ང་དེ་དྲན་གྱི་ཡོད་ད། བྱས་ཏེ་བྱས་ད་དེ་རིང་ཡིན་ཏེ། འཕགས་པ་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་གི་ད་དབང་འབུལ་ཡ་བྱས་ནས་སྔོན་ལ་ཨ་ནི་སྟ་གོན་འབུལ་ཡ་བྱས། ཤེས་སོང་ང་། ཡ་བ་ཡ། ད་ནི་དགོས་པའི་དབང་གིས་ང་དེ་ད་གིན་བདག་བསྐྱེད་དང་ཨ་ནི་བདག་འཇུག་དང་བྱས་པ་ནང་བཞིན་འཕགས་པ་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་གི་སྐུ་དེ་འདྲ་ཞིག་ལ་ཡ་ཡོད་བསམ་པ་བྱས། ཤེས་སོང་ང་། ཨ་ནི། བྱས། ད་གཙོ་ཆེ་ཤོས་ཨ་ནི་གསང་སྔགས་ཀྱི་ཆོས་ཞུ་བ་ལ་ཡ་ཀུན་སློང་རྣམ་པར་དག་པ་ཅིག་དགོས་ཀྱི་ཡོད་རེད། ས་ད་དེ་ཡང་ད་སྟ་གོན་གྱི་ཀུན་སློང་བཅོས་ཤིང་ཨ་ནི་གཙོ་བོར་བསྐྱེད་པ་བྱས། དེ་ནས་ཨ་ནི་སྡོམ་པ་གསུམ་གྱིས་བྱིན་གྱིས་བརླབས་པ་ཟེར་ད་དེ་ཚོ་གྲས་མར་སྤངས་བྱས། ཀུན་སློང་བཅོས་ཤིང་གཙོ་བོར་བསྐྱེད་པ། གསོལ་བ་བཏབ་ཅིང་འཛིན་དུ་གཞུག་པ། སྡོམ་པ་གསུམ་གྱིས་བྱིན་གྱིས་བརླབས་པ། སོ་ཤིང་རྡོ་རྗེ་ཁྲུས་ཆུ་སོགས་གསུམ་བྱིན་པ། ད་དེ་དགོས་ཡ་ཟེར་མི་འདུག་ད་ཐོག་མར་ཀུན་སློང་བཅོས་པ་ཟེར་དེ། ད་བྱ་བ་གང་བྱས་པ་ཡིན་ན་ཡང་། ཀུན་སློང་ཡག་པོ་ཞིག་ད་དགོས་ཀྱི་ཡོད་རེད་པ་ད། ས་ད་གིན་ཞུས་པ་ནང་བཞིན་རེད། གཅིག་འཛམ་བུ་གླིང་འདི་སྒང་གི་གཅིག་དངོས་པོ་ཡར་རྒྱས་འདི་ཡི་དེ་མི་ལ་ཕན་ཡག་གི་དོན་དག་ལ་རེད་དེ། གང་ཚོགས་སུ་ནས་ཆགས་སྡང་གི་གཞན་དབང་ལ་ཕྱིན་པའི་དཀའ་སྡུག་ལ་དངོས་པོ་ཡར་རྒྱས་ཕྱིན་པ་འདི་ཡི་དེ་མི་གསོད་རེས་གཏོང་ཡག་གི་གོ་ལག་བཟོ་ཡག་བཟོ་རུ་ཆགས་བྱས། བྱས་ཙང་ཁོ་ཀུན་སློང་འདི་ཆགས་སྡང་གི་གཞན་དབང་ལ་བཏང་པ་ཡིན་ན་རང་གཞན་གཉིས་ཀ་ལ་ཕུང་རུ་བྱ་ཡ་ཅིག་འདི་མ་གཏོགས་ག་གེ་མི་འདུག་ག་ད་གང་ལྟར་ཡིན་ནི་ཀུན་སློང་འདི་གཞན་ཕན་གྱི་བློ་བསམ་པ་བཟང་པོ་ཅིག་ཡོད་པ་ཡིན་ན་ད་ཨེ་ནི་མིའི་སྤྱི་ཚོགས་འདི་བདེ་སྐྱིད་ལྡན་པ་ཅིག་ཡོང་ཐུབ་ཡ་ཅིག་ཁོ་ཡོང་གི་ཡོད་པ་རེད། ཨེ་ནི་ཆོས་བྱེད་ཡ་དེ་ཀུན་སློང་རྣམ་པར་དག་པ་ཅིག་མ་བྱུང་ན་ཨེ་ནི། ཕྱི་ལྟར་དུ་ཆོས་བྱེད་ཀྱི་ཡོད་རེད་དེ། ནང་ལྟར་དུ་སྡིག་པ་བསགས་ཡག་གི་ཉེན་ཁ་ཡོད་རེད། ས་དེ་འདྲ་ཡིན་དུས་ད་དེ་རེད་དེ། ཨེ་ནི་ཀུན་སློང་ཡག་པོ་ཞིག་དགོས་རེད་དེ་གསུང་གི་ཡོད་རེད། ད་དེ་ལ་ལ་གསང་སྔགས་སྒྲུབ་འདོད་ཉིད། འདི་ནི་དཀྱིལ་འཁོར་འཇུག་པར་བྱེད། ད་གསང་སྔགས་དོན་དུ་གཉེར་མཁན་དེ་འདྲའི་འགའ་ཤས་ཨེ་ནི་ཚེ་འདིའི་དོན་དག་ལ་ཨེ་ནི་སྔགས་ཀྱི་ཉམས་ལེན་བྱེད་ཀྱི་ཡོད་རེད། འདི་ནོར་འཁྲུལ་རེད་བྱས་པ་རེད། གསང་སྔགས་ཟེར་ཡ་དེ་ཨེ་ནི་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡ་ཅིག་སྤྱིར་ཐེག་པ་ཆེན་པོའི་ཆོས་དེའི་ནང་ཚན་ནས་ཨེ་ནི་ཅིག་ཁ་ཤོར་བའི་ལུས་ལྷ་སྐུ་ལ་བསྒོམས་ནས། དེ་འདྲས་ཀྱི་ཐོག་ནས་ཆོས་གཟུགས་སྐུ་གཉིས་སྒྲུབ་ཡག་གི་རྒྱུ་ཐུན་མོང་མ་ཡིན་པ་ཅིག་སྒྲུབ་ཡག་ཅིག་ཕ་རོལ་ཏུ་ཕྱིན་པའི་ལམ་རྐྱང་རྐྱང་ཆ་བཞག་ན་ཨེ་ནི་སྦྱིན་པ་དང་ཚུལ་ཁྲིམས་ཟེར་ཡག་དེ་འདྲས་ཀྱི་ད་གང་ལྟར་ཅིག་བསོད་ནམས་ཀྱི་ཚོགས་བསགས་ཡག་དེ་འདྲས་ཅིག་མ་གཏོགས། ལུས་ལྷ་སྐུ་ལ་བསྒོམས་ནས་དེ་འདྲས་ཀྱི་ཐོག་ནས་གཟུགས་སྐུ་སྒྲུབ་ཡག་གི་རྒྱུ་སྒྲུབ་ཡག་ཅིག་སྔགས་སྐབས་ནས་མ་གཏོགས་མི་འདུག་ག་བྱས་ཙང་འདི་མགོན་པོ་ཀླུ་སྒྲུབ་ཀྱིས་དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་བསགས་ཏེ། བསོད་ནམས་ཡེ་ཤེས་ལས་བྱུང་བའི། དམ་པ་སྐུ་གཉིས་ཐོབ་པར་ཤོག་ཟེར་ནས་གཟུགས་སྐུ་དམ་པ། གཞན་དོན་གཟུགས་སྐུ་དམ་པ། རང་དོན་ཆོས་སྐུ་དམ་པ་ཟེར་ཡག་གི་དམ་པ་གཉིས་ལྡན་གྱི་སྐུ་ཡོང་ཡག་དེ། དེའི་རྒྱུ་ཚོགས་ཆ་ཚང་བ་བྱུང་ཡག་དེ་སྔགས་སྐབས་ནས་གསུང་གི་ཡོད་རེད། བྱས་ཙང་ཀ་ད་དེ་ཡང་གང་བྱུང་བྱུང་གི་ཨེ་ནི་ཉམས་ལེན་བྱེད་ཐུབ་ཡག་མེད་མཁན་ཅིག་ཡང་ཁོ་ཅིག་གསང་ཞིང་སྦས་པས་འགྲོ་ཡག་ད་ལུས་ལྷ་སྐུ་ལ་སྐྱེ་གི་ཡོད་པ་ཡིན་དུས་ཙང་ནས་ཡང་དེ་ཅིག་རྣམ་དཔྱོད་ཏོག་ཙམ་ཡོད་དེ་ངས་ ཏོག་ཙམ་མགོ་ཚོས་མཁན་ཅིག་ཡིན་ན་ད་གནད་འགག་དེ་ཤེས་ཀྱི་རེད་མ་གཏོགས་གཞན་ཧོབ་ཏེ་ཁ་ལ་ཡ་འདི་ཅིག་ག་སོགས་དེ་ཡ་མཚན་སྐྱེ་ཡ་ཚོ་ཆགས་ཀྱི་རེད་བ། དེ་འདྲ་ཡིན་དུས་ལ་ལ་གསང་སྔགས་སྒྲུབ་འདོད་ཉིད། འདི་ན་དཀྱིལ་འཁོར་འཇུག་པར་བྱེད། གསང་སྔགས་ཟེར་ཡ་དེ་གསང་ཞིང་སྦས་པས་སྒྲུབ་ཡ། བྱས་ནས་ད་དེ་སྔགས་ཀྱིས་ནི་ཞི་སོགས་ཀྱི་ལས་སྒྲུབ་ཡ་ཡོད་རེད་ཟེར། ཨ་ནི་དེ་འདྲས་ཀྱི་ཅིག་སྔགས་རུ་དྲངས་ཆོ་ག་རུ་སྟོན་བྱེད་དེ་ཡ་དེ་འདྲས་ཀྱི་ཐོག་ནས་དཀྱིལ་འཁོར་ལ་ཡ་འཇུག་འདོད་བྱེད་མཁན་ཡོད་རེད། དེ་མ་འགྲིག་པ་རེད། བསོད་ནམས་འདོད་པས་དེ་ལས་གཞན། ཟེར་ད་ཡང་ཅིག་ཚེ་ཕྱི་མ་ལ་བསོད་ནམས་ཅིག་ཚེ་ཕྱི་མ་ལ་མངོན་མཐོ་ཐོབ་ཡག་གི་དེ་འདྲས་ཀྱི་བསོད་ནམས་བསགས་ཡག་གི་དོན་དག་ལ་ཨེ་ནི་སྔགས་ཀྱི་བཟླས་བརྗོད་བགྲང་ཡག་རུ་དེ་འདྲས་ཡོད་རེད། དེ་ཡང་མ་འགྲིག་པ་རེད། ད་ག་འདྲ་ཞིག་དགོས་རེད་ལབ་ན། གཞན་དག་འཇིག་རྟེན་གཞན་དོན་གཉེར་ཟེར་ནས་ད། འཇིག་རྟེན་ལས་འདས་པ་ཨ་ནི་སྐུ་གསུམ་གྱི་གོ་འཕང་ནམ་མཁའི་མཐས་གཏུགས་པའི་སེམས་ཅན་མཐའ་དག་གི་ཆེད་དུ་ཨ་ནི་རྣམ་མཁྱེན་དོན་གཉེར་གྱི་བསམ་པ་དེ་འདྲ་ཞིག་དགོས་རེད། འཇིག་རྟེན་ཕ་རོལ་དོན་གཉེར་བའི། དད་པ་མང་དུ་བྱས་པ་ཡིས། བློ་ལྡན་དཀྱིལ་འཁོར་འཇུག་བྱ་ཡི། ཚེ་འདི་རྐྱང་རྐྱང་གི་བསམ་བློ་བཏང་བསྡད་ན་ཨ་ནི། ཚེ་འདིའི་འབྲས་བུ་འདོད་མི་བྱ། ཚེ་འདི་འདོད་པར་གྱུར་པ་ལ། འཇིག་རྟེན་ཕ་རོལ་དོན་མི་འགྱུར། འཇིག་རྟེན་ཕ་རོལ་དོན་གཉེར་འཇིག་རྟེན་འདི་ཡི་འབྲས་བུ་རྒྱས། བྱས་ནས་གང་ལྟར་ང་རང་ཚོ་གསང་སྔགས་ཀྱི་ཆོས་ཉམས་ལེན་བྱས་དེ་ཡིན་ཏེ། ཐབས་ཀྱི་ཆ་ནས་རྣམ་མཁྱེན་དོན་གཉེར་གྱི་ཨ་ནི་ལྷག་པའི་བསམ་པ། སྙིང་རྗེ་ཆེན་པོ། དཔལ་ལྡན་ཟླ་བ་གྲགས་པས་ཨ་ནི། ག་ས། ད། ཉན་ཐོས་ཞི་འཚོ་ག་ས་དེ་གོ་དེ། མཆོད་བརྗོད་དེ་ག་ས། གང་ཞིག་བརྩེ་ཉིད་རྒྱལ་བའི་ལོ་ཏོག་ཕུན་ཚོགས་འདི། ས་བོན་དང་ནི་སྤེལ་ལ་ཆུ་འདྲ་ཡུན་རིང་དུ། ལོངས་སྤྱོད་གནས་ལ་སྨིན་པ་ལྟ་བུར་འདོད་གྱུར་པ། དེ་ཕྱིར་བདག་གིས་ཐོག་མར་སྙིང་རྗེས་བསྟོད་པར་བགྱི་ཟེར་ནས། ཟླ་བ་གྲགས་པས། ཅིག་སངས་རྒྱས་དང་ཅིག་སྤྱིར་ཨེ་ནི་ཅིག་མཆོག་གསུམ་དང་དེ་འདྲའི་ལ་ཡང་བསྟོད་ཕྱག་མ་མཛད་པ། སྙིང་རྗེ་ལ་བསྟོད་ཕྱག་མཛད་དེ། གང་ཕྱིར་བརྩེ་ཉིད། བརྩེ་ཆེན་བརྩེ་བ་སྙིང་རྗེ་ཆེན་པོ་དེ། རྒྱལ་བའི་ལོ་ཏོག་ཕུན་སུམ་ཚོགས་པ་འདི་བསྐྲུན་ཡག་གི་ཐོག་མའི་ས་བོན། བར་དུ་ཡང་ཕ་གི་མ་ཉམས་པ་བྱས་ནས་གོང་ནས་གོང་དུ་འཕེལ་ཡག་མཐར་པའི་དོན་གཉིས་ལྷུན་གྱིས་འགྲུབ་ཡག་འོ་དེ་འདྲས་དེ་བྱང་ཆུབ་ཀྱི་སེམས་ལ་བརྟེན་ནས་ཡོང་གི་ཡོད་རེད། སྙིང་རྗེ་ལ་བརྟེན་ནས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་དཔལ་ལྡན་ཟླ་བ་གྲགས་པས་ཨ་ནི། དབུ་མ་འཇུག་པའི་མཆོད་བརྗོད་དེ། སྐྱབས་ཡུལ་མཆོད་བརྗོད་མཆོད་ཡུལ་གཞན་མ་གསུངས་པར་སྙིང་རྗེ་ལ་གསུང་ཡག་དེ་ཏན་ཏན་ད་ཁོ་གནད་འགག་ཆེན་པོ་འདུག་ག་ས་དེ་འདྲ་ཡིན་དུས་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ད་སྙིང་རྗེའི་བློ་ཟེར་ཡག་དེ་ཞེ་པོ་རྩ་ཆེན་པོ་རེད་ཤག་འོ་བྱས་ནས་ད་འོ། དེ། འཇིག་རྟེན་ཕ་རོལ། ཚེ་འདི་འདོད་པར་གྱུར་པ་ལ། འཇིག་རྟེན་ཕ་རོལ་དོན། འཇིག་རྟེན་ཕ་རོལ་དོན་གཉེར་གྱིས། འཇིག་རྟེན་འདི་ཡི་འབྲས་བུ་རྒྱས། ད་དེ་ནས་སློབ་མ་རྣམས་ད་སྤྱན་རས་གཟིགས་ལ་གཙོ་བོར་བསྐྱེད་པ་ཟེར་ཀུན་སློང་བྱས་ཏེ་འགྲིག་པ་བྱས། ད་དེ་ནས་གཙོ་བོར་བསྐྱེད་པ་ཟེར་ཏེ། ཨ་ཡ། ཤྲཱི་བཛྲ་ཀྲོ་དྷ་ཧ་ཡ་གྲཱི་ཝ་ཧུ་ལུ་ཧུ་ལུ་ཧཱུྃ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷ་ཧཱུྃ། ད་དེ་ལ་ཡ། ད་གིན་ཞུ་ཡག་གི་ཡི་གེ། གཞན་དོན་གཟུགས་སྐུ་སྒྲུབ་ཡག་དེ་བསོད་ནམས་ཀྱི་ཚོགས་ལ་བརྟེན་ནས་ཡོང་ཡག་རང་དོན་ཆོས་སྐུ་སྒྲུབ་ཡག་དེ་ཡེ་ཤེས་ཀྱི་ཚོགས་ལ་བརྟེན་ནས་སྒྲུབ་ཡག་དེ་འདྲས་ཀྱི་ད་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་ཟེར་དེ། བསོད་ནམས་ཀྱི་ཚོགས་ཅིག་ཨེ་ནི་སྦྱིན་པ་གཏོང་བ་དང་ཚུལ་ཁྲིམས་སྲུང་བ་དང་ཅིག་ད་ག་ནང་བཞིན་མཚན་དང་དཔེ་བྱད་ཀྱི་རྒྱུ་ཚོགས་སྒྲུབ་ཡག་མངོན་རྟོགས་རྒྱན་ནང་ཡོད་པ་ནང་བཞིན་དེ་འདྲས་ཀྱི་ཐོག་ནས་ཁོ་གཟུགས་སྐུ་སྒྲུབ་ཡག་གི་བསོད་ནམས་ཀྱི་ཚོགས་ཅིག་ཡོད་རེད། ད་བསོད་ནམས་ཀྱི་ཚོགས་རླབས་ཆེན་པོ་འབྱུང་ཡག་ལ་ཡ་ཨེ་ནི་ཐ་མལ་པའི་ད་ལྟའི་ལུས་འདི། ད་ད་ལྟའི་ག་ས་ལས་ཉོན་གྱི་གཞན་དབང་ཅན་གྱི་ལུས་འདི་གི་རྣམ་མཁྱེན་གྱི་སངས་རྒྱས་ཀྱི་གཟུགས་སྐུའི་རྒྱུ་ལ་འགྲོ་ཐུབ་ཡ་ཡོད་མ་རེད་པ། སངས་རྒྱས་ཀྱི་གཟུགས་སྐུའི་རྒྱུ་ལ་འགྲོ་ཡ་འདི་ཡང་ཁོ་ར་ཐུན་མོང་མ་ཡིན་པ་ཅིག་གི་པའི་རྒྱུ་དེ་འདྲ་ཅིག་ད་སྒྲུབ་དགོས་ཀྱི་ཡོད་རེད། ད་དེ་རྒྱུད་སྡེ་འོག་མའི་སྐོར་ལ་ཞེ་དྲག་འགྲེལ་བཤད་གསལ་པོ་གང་ཡང་ཡོད་མ་རེད། ག་རེ་ཟེར་ན་རྒྱུད་སྡེ་འོག་མས་སེམས་ཕྲ་རགས་ཕྱེ་ནས་སྐད་ཆ་དེ་གསུང་གི་ཡོད་མ་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་སེམས་རགས་པ་གློ་བུར་བ་ད་གའི་དབང་དུ་བྱས་ནས་གསུངས་པ་ཡིན་དུས་ཙང་ནས་ད་སྤྱི་ཡོངས་ཀྱི་ཨེ་ནི་ཐ་མལ་པའི་སྣང་ཞེན་བཀག་ནས་ཨེ་ནི་ལྷ་སྐུའི་གསལ་སྣང་སྐྱེས། ཨེ་ནི་ལྷ་ཡི་ང་རྒྱལ་སྒོམ་དུས་ཙང་ནས་ད་ལྟའི་ལུས་འདི་ལྷ་ཡིན་བསམ་ནས་བསམ་བློ་གཏོང་གི་ཡོད་མ་རེད། དེ་བྱས་ན་ལོག་ཤེས་རེད། ས་ད་འདི་ཨོཾ་ཨ་སུམ་བྷ་ཝ་ཤུདྡྷ་སརྦ་དྷརྨ་ཨ་སུམ་བྷ་ཝ་ཤུདྡྷ་ཧཾ་ཟེར་ནས་སྟོང་སྦྱང་བྱས། ཤེས་རིག་འདུ་བྱེད་ཀྱི་ཕུང་པོ་འདི་མ་དག་པའི་ཕུང་ཁམས་འདི་ཡིན་ཏེ། ངོ་བོ་ཉིད་ཀྱིས་གྲུབ་པའི་སྟོང་པ། རིགས་སྟོང་པའི་ངེས་པ་ཡག་པོ་ཞིག་དྲངས། ད་དེ་ནས་སྟོང་པའི་ངང་ལས་ལབ་དུས་ཙང་ནས་ཨེ་ནི། བློ། ཐ་མལ་པའི་ཨེ་ནི་ག་ད་གཟུགས་སྒྲ་ལ་སོགས་པ་དེ་དེ་འཇལ་མཁན་གྱི་བློ་རགས་པ། མིག་གི་ཤེས་པ་དང་རྣ་བའི་ཤེས་པ་ལ་སོགས་པ་སྒོ་ལྔའི་ཤེས་པ་དེ་དེ་ཕར་བད་ཕར་ལ་བཞག་པ་བྱས། ད་ཡིད་བློ་རྐྱང་རྐྱང་གསལ་བཏབ། ཡིད་བློ་དེ་གིས་ཨེ་ནི། ཐ་མལ་པའི་སྣང་བ། བདེན་སྣང་ཤར་བསྡད་ཡ་འདི་གིས་བདེན་གྲུབ་ཀྱི་སྣང་བ་ཤར་བསྡད་ཡ་འདི་དེ་ཨེ་ནི། སྟོང་ཉིད་བསྒོམས་ནས། ངོ་བོ་ཉིད་ཀྱིས་གྲུབ་པའི་སྟོང་ཡིན་བསམ་པ་ཅིག་གིས། དེ་རྣམས་ཤིང་རྟའི་རྣམ་བཅད་བྱས་པའི་རྣམ་བདུན་ཡོད་པ་མ་ཡིན་ཞིང་། དེ་ལས་གཞན་དུ་གྱུར་པ་འཇིག་རྟེན་གྲགས་པའི་སྒོ་ནས་ཡོད་པ་ཡིན་གསུངས་ཡ། དེ། དབུ་མ་འཇུག་པའི་ནང་ལ་ཡ། ཨ་ནི། ག་ས། གལ་ཏེ་རང་གི་མཚན་ཉིད་བརྟེན་གྱུར་ན། དེ་ལས་བསྐུར་བའི་དངོས་པོ་འཇིག་པའི་ཕྱིར། སྟོང་ཉིད་དངོས་པོ་འཇིག་པའི་རྒྱུར་གྱུར་ན། དེ་ནི་རིགས་མིན་དེ་ཕྱིར་དངོས་ཡོད་མིན། གང་ཕྱིར་དངོས་པོ་འདི་དག་རྣམ་དཔྱད་ན། དེ་ཉིད་བདག་ཅན་དངོས་ལས་ཚུ་རོལ་དུ། གནས་རྙེད་མ་ཡིན་དེ་ཕྱིར་འཇིག་རྟེན་གྱི། ཐ་སྙད་དེ་ལ་རྣམ་པར་དཔྱད་མི་བྱ། དེ་ཉིད་སྐབས་སུ་རིགས་པ་གང་ཞིག་གིས། བདག་དང་གཞན་ནི་སྐྱེ་བ་རིགས་མིན་པ། རིགས་དེ་ཐ་སྙད་དུ་ཡང་རིགས་མིན་པ། ཁྱོད་ཀྱི་སྐྱེ་བ་གང་གིས་ཡིན་པར་འགྱུར་ཟེར་ནས། འོ་ད་རིགས་པ་བཞི་དེ་ཞེ་པོ་ཅིག་རེད་ཤག་ཨེ་ནི། ཆོས་རྣམས་རང་སྟོང་དུ་གསུངས། རང་སྟོང་དུ་གསུངས་པ་མི་འཐད་པར་ཐལ་བ་ཟེར་ནས་ཐལ་བ་བཞི་པོ་དེ། ད་དེ་དྲན་དགོས་རེད། ད་བསམ་བློ་བཏང་དགོས་རེད་ད། རེད་ད། ད་ལྟ་ང་རང་ཚོར་ཡ་ཅིག་སྣང་བསྡད་ཡ། ཨེ་ནི། པའི་བཟང་དང་ངན། པའི་མདོར་ན་འཁོར་བ་དང་མྱང་འདས་ཟེར་ཚུལ་ཚང་མ་ལོ། ཨེ་ནི་བློས་བཏགས་ཙམ་དེ་བློ་ལ་མི་འཆར་བ། ཅིག་ཁོ་རང་ཕ་གི་དོན་སྟེང་ནས་རང་མཚན་གྱི་ངོ་བོ་ཅིག་ཡོད་དགོས་ཡ་རབ་ཅིག་ད་བློ་ལ་ཤར་འདུག་བ། རེད་བ། ཟེར་ད་དེ་ཡིན་དེ། གཏན་ནས་མེད་དེ་བ། ཐ་སྙད་བདེན་པ་རིགས་པས་དཔྱད་བཟོད་དུ་ཐལ་བ་ཟེར་ལབ་དུས་མིང་ཙམ་བརྡ་ཙམ་ཅིག་ད་གིན་ཞུ་ཡ་དེ་རེད། ད། དེ་ཉིད་བདག་ཅན་དེ་ག་ས་ཅི་ཟེར་བ་འདྲ། དེ་རྣམས་ཤིང་རྟའི་རྣམ་བཅད་དེ་ལས་གཞན་དུ་གྱུར་པ་འཇིག་རྟེན་གྲགས་པའི་སྒོ་ནས་ཡོད་པ་ཡིན་ཟེར་ད། ཐ་སྙད་དུ་གྲགས་ཙམ་ཅིག་གིས། ཅིག་ག་ནས་ད་ཡོད་པ་བཞག་པ་མ་གཏོགས་དོན་སྟེང་ནས། ཡོད་པའི་ངོ་བོ་ཅིག་བཞག་ཐུབ་ཡ་ཁྱོན་ནས་མེད་པ་ཅིག་མིང་རྐྱང་བཏགས་ཡོད་ཙམ་མ་གཏོགས་གཏན་ནས་མེད་པ་རེད། དེ་ད་ཀླུ་སྒྲུབ་ཀྱི་དགོངས་པ་མཐིལ་ཕྱིན་པ་དེ་རེད། རྟེན་ཅིང་འབྲེལ་པར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་བཏགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ། གང་ཕྱིར་རྟེན་འབྱུང་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་པ། དེ་ཕྱིར་རྟོག་པ་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ། རྗེ་རིན་པོ་ཆེའི་རྟེན་འབྲེལ་བསྟོད་པའི་ནང་ལོགས་ལས། ཨ་ནི། ག་ས། ངོ་བོ་ཉིད་ཀྱིས་གྲུབ་པ་རེད། ཁོ་གང་ལྟར་རྒྱུ་དང་འབྲས་བུ་བྱས་ནས་ཁོས་ཕ་གིའི་ཕན་གནོད་འདྲེན་མཁན་གྱི་ཕ་གིའི་རང་མཚན་གྱི་ཅིག་ཕ་གིའི་རྒྱུ་དང་འབྲས་བུ་ཅིག་ཡོད་རེད་མ་གཏོགས་དེ་མེད་ན་ཨེ་ནི་ཁོ་རྒྱུ་འབྲས་ཨེ་ནི་དེ་ཁོ་བཞག་ཐུབ། རྒྱུ་འབྲས་ཨེ་ནི་རྒྱུ་འབྲས་ཀྱི་རྣམ་གཞག་ཁོ་རང་ཡོང་མ་རེད། གང་དུ་སོང་བའི་བྱིས་པ་རྣམས། མཐར་འཛིན་འཆིང་བ་བརྟན་བྱེད་པ། དེ་ཉིད་མཁས་ལ་སྤྲོས་པ་ཡི། དྲ་བ་མ་ལུས་གཅོད་པའི་སྒོ། བསྟན་ཏེ་གཞན་དུ་མ་མཐོང་བའི། སྟོན་པ་ཞེས་བྱ་ཁྱོད་ཉིད་དེ། ཝ་ཀྱེ་ལ་ནི་སེང་གེ་བཞིན། མུ་སྟེགས་ཅན་ལའང་གཅེར་བུའི་ཚིག་ཞེས་ནས་ད་གསུངས་བཞག་དེ་རེད་འདུག་བ། བྱས་ཙང་ང་ཚོ་རྒྱུ་འབྲས་ཀྱི་བྱ་བྱེད་ཀྱི་རྟེན་འབྲེལ་བཤད་ཡོང་དུས་ཙང་ནས་ད་དེ་བྱེད་མཁན་གྱི་གཅིག་ཕ་གིའི་རང་མཚན་ཅིག་དགོས་རེད། ད་བཤད་བསྡད་དགོས་རེད་བ། ད་རྒྱུ་འབྲས་རྟེན་འབྲེལ་བཤད་ཡོང་དུས་ཙང་ནས་ཕན་ཚུན་རག་ལས་པ་རེད་བ། ཕན་ཚུན་རག་ལས་པ་ཡིན་དུས་ཙང་ནས་ལྟོས་མེད་རང་དབང་གིས་གྲུབ་པ་ཡོད་མ་རེད། གང་དུ་སོང་བའི་བྱིས་པ་རྣམས། མཐར་འཛིན་འཆིང་བ་བརྟན་བྱེད་པ། དེ་ཉིད་མཁས་ལ་སྤྲོས་པ་ཡི། དྲ་བ་མ་ལུས་གཅོད་པའི་སྒོ། བྱས་ནས་འོ་ད་འདུག་བརྟེན་ནས་བཏགས་པ། ད་ག་ད་ཆོས་ག་ད་གང་ཡིན་ནའི་ཅིག་རྒྱུ་འབྲས་ཀྱི་རྟེན་འབྲེལ་ཡིན་ནའི་རེད། ཆ་དང་ཆ་ཅན་ཡིན་ནའི་རེད། ཅིག་ག་འདྲ་ཞིག་བསམ་བློ་བཏང་བ་ཡིན་ནའི། བསམ་བློ་བཏང་ན་སྣང་ཙམ་དེས་མ་ཚིམ་པར་བསམ་བློ་བཏང་ན་ག་གེ་མཛུབ་བཙུགས་ཡ་མེད་བསྡད་པ་ཅིག་ཡོང་བསྡད་ཀྱི་འདུག་ག་འོ་ད་འདི་བསམ་བློ་བཏང་དགོས་རེད། ད་རྩ་བ་ཤེས་རབ་ཀྱི་ཚིག་དེ། ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་དེ་མེད་དེར་དེ་མེད། དེ་བཞིན་གཤེགས་པ་ཕུང་ལྡན་མིན། དེ་བཞིན་གཤེགས་པ་གང་ཞིག་ཡིན། ད་རྩ་ཆེན་པོ་ཤ་ཚ་ཡག་གི་སངས་རྒྱས་བཅོམ་ལྡན་འདས་དེ་གའི་བཏགས་དོན་བཙལ་ན་རྙེད་ཡ་ཁྱོན་ནས་མེད་དེ་ངས། ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་དེ་མེད་དེར་དེ་མེད། དེ་བཞིན་གཤེགས་པ་ཕུང་ལྡན་མིན། དེ་བཞིན་གཤེགས་པ་གང་ཞིག་ཡིན། ད་དེ་ངས་ནམ་རྒྱུན་རྟག་པར་དེ་སྟོན་གྱི་ཡོད་རེད། དེ་ཚིག་ཏུ་ཚུར་བསྒྱུར་ནས་བསྒྱུར་བྱས། ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་དེ་མེད་དེར་དེ་མེད། ཨ་ནི། བདག་ཅེས་བྱ་བ་ཕུང་ལྡན་མིན། བདག་ཅེས་བྱ་བ་གང་ཞིག་ཡིན། ད་འདུག་བསམ་བློ་བཏང་ཡོང་དུས་མཛུབ་གུ་འཛུགས་ས་ཁྱོན་ནས་མི་འདུག་ག་ད་ང་ཚོ་ཕལ་སྐད་དུ་མ་སོང་ནས་ཡོད་ག་རུ་ཅིག་རེད་མ་གཏོགས་ཅིག་ཁོ་རང་ཕན་ནས་དོན་སྟེང་ནས་ཡོད་པ་ཅིག་གཏན་ནས་མི་འདུག་ག་ད་འདི་བསམ་བློ་བཏང་དགོས་རེད། འདི་བསམ་བློ་བཏང་ནས་ཨེ་ནི། དཔེར་ན་གསལ་པོ་རེད་པ། ད་ང་ཡི་ལུས། ང་ཡི་ངག་ང་ཡི་སེམས་ཟེར་ནས། རེད་བ། ལུས་དང་སེམས་ལག་པ་འཆང་ས་ཡོད་བསྡད་པ། ཅིག་བོད་རྡོག་རྡོག་རུ་ཞིག་འདུག་ག་ད་ང་ཡི་ལུས་དང་ང་ཡི་སེམས། ང་ཡི་ངག་ཟེར་ནས། དེ་འདྲའི་ལུས་སེམས་ལུས་ངག་ཡིད་གསུམ་དེ་སུའི་རེད་ལབ་ན་ངའི་རེད་ཟེར་གོ་རེད་པ། ད་ང་དེ་ག་པར་འདུག་ལབ་ན། ད་དེ་བ་ཅིག་ཡོད་རེད་ཟེར་ནས་ལབ་མ་གཏོགས་ཞེས་ཁྱོན་ནས་མཛུབ་འཛུགས་ས་མི་འདུག་ག་མི་འདུག་ག་ད་ཕུང་མིན་ཕུང་པོ་ལས་གཞན་མེད་ཟེར་ད་འདི་བསམ་གཏོང་ད། དེ་ལ་དེ་མེད་དེར་དེ་མེད། བདག་ཅེས་བྱ་བ་ཕུང་ལྡན་མིན། བདག་ཅེས་བྱ་བ་གང་ཞིག་ཡིན། ང་རྟག་པར་དེ་བསམ་བཏང་བསྡད་ཀྱི་ཡོད། ཚིག་དེ་ཚིག་སྒྱུར་བཏང་། འདུག་བསམ་བཏང་ཡོང་དུས་མི་འདུག་ག་ད། ང་མེད་པ་ནི་མ་རེད། ཡོད་རེད་པ་ད། ད་ཡོད་སྟངས་འདི་ད་སྣང་ཙམ་གཅིག་གི་ཐོག་ནས་བཞག་རྒྱུ་མ་གཏོགས་གྲགས་པའི་སྒོ་ནས་ཡོད་པ་མ་གཏོགས་གཏན་ནས་མི་བསྡད་པ་ཅིག་གིས་ད་དེ་བློ་ལ་ཡ་གཅིག་སླེབས་ཡོང་གི་འདུག་ག་འོ་ད་འདི་བསམ་བློ་བཏང་། ས་ད་དེ་འདྲའི་གི་སྟོང་པར་སྦྱངས་ནས་ཐ་མལ་གྱི་ཕུང་ཁམས་སྐྱེ་མཆེད་དེ་ངོ་བོ་ཉིད་ཀྱིས་གྲུབ་པ་གཏན་ནས་མེད་བསམ་པ་ཅིག་གི་བསམ་བློ་ཞིག་བཏང་ཡོང་དུས་བློ་དེའི་བློ་ངོ་ལ་ཡ་སྣང་བ་དེ་ཡི་དེ་ཕར་འགག་འགྲོ་གི་འདུག་ག་ད་གིན་ཞུ་ཡག་དེ་ཡིན་ལུགས་ཁོའི་སྒང་ནས་ཡིན་ལུགས་རྩེ་གཅིག་ཏུ་འདི་ག་བསམ་བློ་བཏང་ཡོང་དུས་སྣང་བ་དེ་ཕར་ཅིག་འགག་འགྲོ་གི་འདུག་ག་ད་དེ་ནས་སྟོང་པའི་ངང་ལས་ཟེར་བ་ད་འདི་རེད། ནམ་རྒྱུན་ང་ཚོ་རྟག་པར་བཏོན་བསྡད་ཡག་གི་ཨོཾ་སུམ་བྷ་ཝ་ཤུདྡྷ་ཟེར་ལབ་དུས་ཨོཾ་གྱིས་མཚོན་པའི་ཨ་ནི་ཨ་ཨུ་མ་གསུམ་ཟེར་ནས་ལུས་ངག་ཡིད་གསུམ་པོ་དེ་བྱས། ཨོཾ་སུམ་བྷ་ཝ་ཤུདྡྷ། ལུས་ངག་ཡིད་གསུམ་ལ་བརྟེན་ནས་བཏགས། ལུས་ངག་ཡིད་གསུམ་པོ་ཁོ་རེ་ཨ་ནི་རང་བཞིན་གྱིས་དག་པ་རེད། ལུས་ངག་ཡིད་གསུམ་ལ་བརྟེན་ནས་བཏགས་པའི་བདག་དེ་རང་བཞིན་གྱིས་མེད་པ་རེད། ཨོཾ་སུམ་བྷ་ཝ་ཤུདྡྷ། སརྦ་དྷརྨ་སུམ་བྷ་ཝ་ཤུདྡྷོ་ཧང་ལབ་དུས་སརྦ་དྷརྨ་ཆོས་ཐམས་ཅད། ད་བདག་གིས་མཚོན་པའི་སྣང་ཞིང་སྲིད་པའི་ཆོས་འདི་ཐམས་ཅད་ལོ། ཨ་ནི་རང་བཞིན་གྱིས་སྟོང་། ཨོཾ་སུམ་བྷ་ཝ་ཤུདྡྷ། སརྦ་དྷརྨ་སུམ་བྷ་ཝ་ཤུདྡྷོ་ཧང་ཟེར་ལབ་དུས། ད་བདག་གིས་མཚོན་པའི་སྣང་ཞིང་སྲིད་པའི་ཆོས་འདི་ཐམས་ཅད་ལོ། ཨ་ནི་མིང་རྐྱང་བཏགས་ཡོད་ཙམ་ཞིག་མ་གཏོགས་ཁོ་སྣང་བ་ལྟར་དུ་དོན་སྟེང་ནས་གྲུབ་པ་གཏན་ནས་མེད་བསམ་པ་ཅིག་ཐག་བཅད། ད་འདི་རེད། ཤེས་སོང་ང་། ད་དེ་འདྲའི་གི་སྟོང་པ་ངེས་བསྡད་པའི་བློ་དེ་ཨ་ནི་སྒྲུབ་གཞི་སྟོང་པ་ངེས་པའི་བློ་དེ་བྱས། དེས་ཨ་ནི་སྣང་བ་དེ་ལྷ་སྐུ་ལ་ཡར་ཤར། ཐ་མལ་པའི་ཕུང་ཁམས་སྐྱེ་མཆེད་ཀྱི་རྣམ་པ་དེ་དཔེ་ཕར་བསྡུས་ཚར་བ་ད། ད་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་ཟེར་ད་དེ་རེད། བྱས་ནས་ད། སློབ་མ་རྣམས་སྐད་ཅིག་གིས་འཕགས་པ་སྤྱན་རས་གཟིགས་ཞལ་གཅིག་ཕྱག་གཉིས་པའི་རྣམ་པ་ཅན་དུ་གྱུར། ད་དེ་སྔགས་ཀྱི་ཐུན་མོང་མ་ཡིན་པ་ཆོས་གཟུགས་སྐུ་གཉིས་པའི་བློ་གཅིག་གི་སྟེང་ནས་གྲུབ་ཐུབ་ཡ་ཅིག་སྟོང་པའི་ངེས་པ་དྲངས་ནས་དེ་ཉིད་ཞི་ལྷག་གི་རྣམ་པ་ལ་ཤར་བསྡད་པ་ཆགས་ཡོང་དུས་ཙང་ནས་ཨ་ནི་གཞན་དོན་གཟུགས་སྐུ་དང་རང་དོན་ཆོས་སྐུ་གཉིས་ཀ་གི་ད་རྒྱུ་དེ་ནས་གྲུབ་ཡོང་གི་ཡོད་རེད། ད་དེའི་རྒྱུ་ཨ་ནི་དངོས་གནས་ཅིག་ཕན་གནོད་འདྲ་ཅིག་གི་འགྲེལ་བཤད་རྒྱག་ཡ་ཡོད་བསྡད་པ་འདི་ད་སྔགས་བླ་མེད་ཀྱི་སྐབས་ནས་སྒྱུ་ལུས་དང་འོད་གསལ་གསུང་ཡ་ད་འདི་རེད། ས་ད་འདི་ད་རྒྱུད་སྡེ་འོག་མའི་སྐབས་ལ་འདི་མེད་པའི་སྐད་ཆ་མེད་པ་བྱས། ད་ག་ད་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བ་ས་ད་འདི་སྔགས་ཀྱི་ཐུན་མོང་མིན་པའི་ད་ཁྱད་ཆོས་རུ་དེའི་ཐོག་ནས་འགྲོ་བསྡད་ཀྱི་ཡོད་རེད། ད་འདི་ད་ཁྱེད་རང་ཚང་མ་ལོ་ངས་ལ་ག་ཚོད་ཐུབ་ཐུབ་ཀྱི་ཨོཾ་སུམ་བྷ་ཝ་ཤུདྡྷོ་སརྦ་དྷརྨ་སུམ་བྷ་ཝ་ཤུདྡྷོ་ཧང་ཟེར་དེ་བསམ་བློ་བཏང་ནས། ངོ་བོ་ཉིད་ཀྱིས་གྲུབ་པ་གཏན་ནས་མེད་བསམ་པ་ཅིག་ད་གཙོ་བོ་དེ་སྐད་དུ་དབུ་མ་འཇུག་པའི་ཚིག་དེ་ཡག་པོ་བསམ་བློ་བཏང་ནས། ད་ཨ་ནི་འོ་བྱས་ནས། གང་ལྟར་འཕགས་པའི་མཉམ་བཞག་དངོས་པོ་འཇིག་རྒྱུར་ཐལ་བ། ཐ་སྙད་བདེན་པ་རིགས་པས་དཔྱད་བཟོད་དུ་ཐལ་བ། ཨ་ནི། ད་དེ་ཡག་པོ་བསམ་བློ་བཏང་ན། ཨ་ནི། བློ་ལ་སྣང་བ་ནང་བཞིན་གཏན་ནས་མི་འདུག་བསམ་པ་ཅིག་གི་བློ་ལ་ཡ་ཤར་ཡོང་འདུག་ག་ད་དེ་འདྲའི་གི་བློ་ལ་སྣང་བ་ལྟར་དུ་དོན་སྟེང་ནས་ཡོད་པ་ཅིག་གཏན་ནས་མི་འདུག་བསམ་ནས་ཐག་ཆོད་པ་ཞིག་བློ་ལ་ཡ་ཤར་བསྡད་པའི་བློ་དེ་ཉིད་ཨ་ནི། སྤྱན་རས་གཟིགས་ཞལ་གཅིག་ཕྱག་གཉིས་པའི་ཨ་ནི་སྐུར་ཕར་ད་གསལ་སོང་བསམ་པ་ཅིག་བསམ་བློ་བཏང་ཡ་རེད། སློང་བ་རྣམས་སྐད་ཅིག་གིས་ཟེར་དེ་ཅིག་ས་བོན་དང་ཕྱག་མཚན་དང་དེ་འདྲ་ལས་སྐྱེས་པ་མིན་པ་ཁོ་སྐད་ཅིག་གིས་ད་སྐྱེ། འཕགས་པ་སྤྱན་རས་གཟིགས་ཕྱག་གཉིས་པའི་རྣམ་པ་ཅན་དུ་གྱུར། འོ་ཡ། ད་བྱས་ན། ཨ་ནི་གསོལ་བ་འདེབས་པ་འདི་ཡི་རྗེས་ཟློས་མཛད་པར་ཞུ། སྒ་ཆེན་ཁྱོད་བདག་སྟོན་པ་སྟེ། རྗེས་ཟློས་གནང་ཤོག་སྒ་ཆེན་ཁྱོད་བདག་སྟོན་པ་སྟེ། སློབ་དཔོན་ཁྱོད་ནི་དགོངས་སུ་གསོལ། བྱང་ཆུབ་ཆེན་པོའི་ཚུལ་སྟོན་པ། མགོན་པོ་ཆེན་པོ་བདག་འཚལ་ལོ། དམ་ཚིག་འདི་ཉིད་བདག་ལ་སྩོལ། བྱང་ཆུབ་སེམས་ཀྱང་བདག་ལ་སྩོལ། སངས་རྒྱས་ཆོས་དང་དགེ་འདུན་ཏེ། སྐྱབས་གསུམ་དག་ཀྱང་བདག་ལ་སྩོལ། ཐར་པ་ཆེན་པོའི་གྲོང་མཆོག་ཏུ། མགོན་པོས་བདག་ནི་གཞུག་ཏུ་གསོལ། ཐར་པ་ཆེན་པོའི་གྲོང་མཆོག་ཏུ། མགོན་པོས་བདག་ནི་གཞུག་ཐར་པ་ཆེན་པོའི་གྲོང་མཆོག་ཏུ། མགོན་པོས་བདག་ནི་གཞུག་ཏུ་གསོལ། ད་དེ་ནས་གསོལ་བ། ཀུན་སློང་བཅོས་ཤིང་གཙོ་བོར་བསྐྱེད་པ། དེ་ནས་གསོལ་བ་དེ་འཛིན་དུ་གཞུག་པ་ཟེར། ད་འཛིན་དུ་གཞུག་པ་ཟེར་འདིར་ད། ད་སློབ་མ་རྣམས་པའི་དད་པ་དང་ཨ་ནི་མོས་པ་རྩེ་གཅིག་ཡོད་པ་ཡིན་དུས་ཙང་ནས་བུ་ཞེས་ཉེ་བའི་ཚིག་གིས་འབོད་པ་རེད། ད་བུ་ཚུར་ཤོག་དུས་ད་ལྟ་བར་དུ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་རེད་དེ། ཡིན་ནའི་སྡུག་བསྔལ་གྱི་རྒྱུ་དང་བདེ་བའི་རྒྱུ་ཡག་པོ་ཞིག་མ་ཤེས། ཨ་ནི་བླང་དོར་གྱི་གནས་ལ་རྨོངས། དེ་འདྲས་ཀྱི་ཐོག་ནས་ད་མི་འདོད་པའི་སྡུག་བསྔལ་རེད་དེ། སྡུག་བསྔལ་ཁོ་རའི་ངང་ནས་འདུག་སེ་འགྲོ་བསྡད་ཡ་ཅིག་ཟེར། ད་དེ་ཨ་ནི་ཁོ་སྡུག་བསྔལ་གྱི་རང་བཞིན་རེད་པ། དེ་བཅོས་སུ་མེད་པ་རེད་པས་ཟེར་ན་བཅོས་སུ་མེད་པ་མ་རེད། ག་རེ་ཟེར་ན། སྡུག་བསྔལ་གྱི་རྒྱུ་དེ་ཉོན་མོངས་རེད། མ་རིག་པ་རེད། མ་རིག་པ་ཟེར་ཡ་དེ་ཁོ་ལོག་ཤེས་ཆགས་བསྡད་ཡོད་རེད། ཁོ་ལ་གཞི་རྩ་ཡོད་མ་རེད། ད་ཉོན་མོངས་ག་ཚོད་ཤུགས་ཆེན་པོ་ཡོད་ནའི་ཁོའི་རྩ་བ་དེ་ཨ་ནི་གཏི་མུག་བདེན་འཛིན་གྱིས་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་ཁོ་གཞི་རྩ་གང་མེད་དེ་ངས་ཅིག་འདུག་ག་ད་འདི་བསམ་བཏང་དགོས་རེད། དེ་འདྲ་ཡིན་དུས་སྡུག་བསྔལ་ད་ང་རང་ཚོས་དེ་རྒྱུད་བླ་མའི་སྐབས་ལ་གསུངས་པ་ནང་བཞིན་རེད། ཨ་ནི་ག་ས་ད། རྫོགས་སངས་སྐུ་ནི་འཕྲོ་བྱེད་དང་། དེ་བཞིན་ཉིད་དབྱེར་མེད་ཕྱིར་དང་། རིགས་ཡོད་ཕྱིར་ན་ལུས་ཅན་ཀུན། རྟག་ཏུ་སངས་རྒྱས་སྙིང་པོ་ཅན་ཟེར་ནས་ད་གསུངས་བསྡད་དེ་རེད། ད་དེ་འདྲ་ཡིན་དུས་ཙང་ནས་ང་རང་ཚང་མ་ལ་འོ་ད་ཅིག་སྡུག་བསྔལ་གྱི་རྩ་བ་ཉོན་མོངས་ཟེར་དེ་ཁོ་གློ་བུར་བ་རེད། ཁོ་ལོག་ཤེས་རེད། ཁོ་ལ་རྒྱབ་རྟེན་ཚད་མ་ཡོད་མ་རེད། དེའི་ལྡོག་ཟླ་སྟོང་པ་ཉིད་ཟེར་ཡ་དེ་དོན་དངོས་པོའི་གནས་ཚུལ་རེད། ད་སྟོང་ཉིད་ངེས་པའི་བློ་དེ་རྒྱུ་མཚན་ལྡན་པ་རེད། ཨ་ནི་དེ་དང་ཟུང་དུ་འབྲེལ་ཡག་གི་སྙིང་རྗེའི་བློ་ཟེར་ཚུལ་གྲས་དེ། དེ་ནི་རྩ་བ་ཨ་ནི་ལོག་ཤེས་ལ་བརྟེན་ཡོད་མ་རེད། རྒྱུ་མཚན་ལ་རེད་དང་། ཨ་ནི་མཐོང་བ་མངོན་གྱུར་ལ་འདུག་དེ་ནས་ཅུང་ཟད་ལྐོག་གྱུར་འདུག་ཟེར་ནས་རིགས་པ་དང་ལྡན་པ་རེད་འདུག་ག་བློ་དོན་མཐུན་དེ་ཡིན་དེ་རིགས་པ་དང་ལྡན་པ་རེད། ཕྱིན་ཅི་ལོག་གི་བློ་དེ་ཡིན་དེ། ད་ཉོན་མོངས་དེ་ཡིན་དེ་ཁོ་གཞི་རྩ་མེད་པ་རེད། ད་དེ་ང་ཚོ་དངོས་གནས་ཅིག་སེམས་ལ་དཔེ་སྤྲོ་བ་སྐྱེ་ཡག་དང་སྤོབས་པ་སྐྱེ་ཡག་རེད་ཤག་རེད་དང་། ཉོན་མོངས་ཀྱི་རིགས་དེ་རྒྱབ་རྟེན་ཚད་མ་མེད་དེ་ངས་བློ་ལོག་ཤེས་ལ་བརྟེན་དེ་ངས། བློ་དོན་མཐུན་དེ་ཡིན་དེ་རྒྱབ་རྟེན་ཚད་མ་ཡོད་དེ་བ། དངོས་གནས་དྲང་གནས་ཀྱི་ག་ཚོད་བསྒོམས་ན་གོམས་པ་མཐའ་མེད་དུ་ཕུལ་གྱི་ཡོད་དེ་ངས། ལོག་ཤེས་ཟེར་མཁན་དེ་འཕྲལ་སེལ་ཁོ་ཤུགས་ཆེན་པོ་ཞིག་རེད་མ་གཏོགས་ཁོ་ཇི་ཙམ་གྱི་བར་བསམ་བློ་བཏང་པའི་ཚོད་ཀྱིས་ཁོ་ཤུགས་ཆུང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 ་རུ་ཕྱིན་ནས། ཨ་ནི་གནས་ཡ་མེད་དེ་ངས་ཅིག་ཁོ་ཆགས་ཡོང་གི་འདུག་ག་ས་དེ་འདྲ་ཡིན་དུས། བུ་ཟེར་ཉེ་བའི་ཚིག་གིས་འབོད་ནས། ད་ལྟ་ཉོན་མོངས་པའི་གཞན་དབང་ལ་ཕྱིན། ཨ་ནི་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། འདུ་བྱེད་ཀྱི་སྡུག་བསྔལ་ཟེར་ཡ་དེ་འདྲའི་གི་ད་སྣང་ནས་ཡོད་བསྡད་པ་དེ་ལ་ཨ་ནི་ཡ་ང་དགོས་མ་རེད། སེམས་ཞུམ་དགོས་མ་རེད། དེ་སེལ་ཐུབ་ཀྱི་རེད། བུ་ཚུར་ཤོག་ཅིག་ཐེག་ཆེན་པོ་གསང་སྔགས་སྤྱོད་ཚུལ་ཆོ་ག་ནི། ཁྱོད་ལ་ཡང་དག་བསྟན་པར་བྱ། དེ་བཤད་མ་ཐག་པ་ནང་བཞིན་གྱི་ཨ་ནི་སྟོང་ཉིད་རྟོགས་པའི་ལྟ་བ་དང་། ཨ་ནི་ལུས་ལྷ་སྐུ་ལ་ཨ་ནི་སྒོམ་བསྡད་དེ་གཉིས་པོ་དེ། འོ་སྣང་སྟོང་དབྱེར་མེད་དེ་འདྲའི་ཅིག་གི་ད་བསམ་བློ་བཏང་ཅིག་ཡོད་པ་ཡིན་དུས་ཙང་ནས། གསང་སྔགས་ཆོ་ག་ནི། གསང་སྔགས་སྤྱོད་ཚུལ་ཆོ་ག་ནི། ཁྱོད་ལ་ཡང་དག་བསྟན་པར་བྱ། ཁྱོད་ནི་ཚུལ་ཆེན་སྣོད། སྐུ་གསུང་ཐུགས་ཀྱི་རྡོ་རྗེ་ཅན། དུས་གསུམ་འབྱུང་བའི་སངས་རྒྱས་རྣམས། ད་འདི་བཤད་མ་ཐག་པ་དེ་རེད། གསང་གསུམ་དབྱེར་མི་ཕྱེད་པ་ཟེར་ཏེ་ད་ལྟ་ང་རང་ཚོའི་ལུས་ངག་ཡིད་གསུམ་པོ་དེ་དབྱེར་མི་ཕྱེད་པ་བཤད་ཐུབ་མ་རེད་པ། ད་གང་ལྟར་སྔགས་བླ་མེད་ཀྱི་སྐབས་ནས་ད་ཞིབ་ཚགས་པོ་དེ་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་སྒང་ལ་བཤད་ཡོང་དུས་ཨ་ནི་ག་ས་ད་ལུས་ངག་ཡིད་གསུམ་པོ་གི་ད་ཤིན་ཏུ་ཕྲ་བའི་རླུང་འདི་ལུས། ཤིན་ཏུ་ཕྲ་བའི་སེམས་འདི་ཡིད། ཨ་ནི་དེའི་རང་མདངས་དེ་ཨ་ནི་ངག་ཟེར་ནས་ ལུས་ངག་ཡིད་གསུམ་རོ་གཅིག་པ་རེད་འདུག་ག། བྱས་ཙང་ཀ། སྐུ་གསུང་ཐུགས་ཀྱི་རྡོ་རྗེ་ཞེས་དུས་གསུམ་རྡོ་རྗེ་སྔགས་ཡིན་སྙམ། གོ་ལེ་སོང་ན། བྱས་ནས་འོ་ད། ཁྱོད་ནི་ཚུལ་ཆེན་སྣོད་ཡིན་གྱི། སྐུ་གསུང་ཐུགས་ཀྱི་རྡོ་རྗེ་ཅན། དུས་གསུམ་འབྱུང་བའི་སངས་རྒྱས་རྣམས། རྡོ་རྗེ་སྔགས་ཀྱི་མཐུ་ཡིས་ནི། ཡེ་ཤེས་མཉམ་མེད་ཡང་དག་བརྙེས། གསང་སྔགས་སྦྱོར་བ་མཉམ་མེད་པ། གང་གིས་ཤཱཀྱ་སེང་གེ་སོགས། མཆོག་རྣམས་ཀྱིས་ནི་བདུད་ཀྱི་སྡེ། མི་བཟད་ཆེན་པོ་སྟོབས་ཆེན་བཅོམ། འཇིག་རྟེན་རྗེས་འཇུག་རྟོགས་ནས་ནི། འཁོར་ལོ་བསྐོར་ནས་མྱ་ངན་འདས། དེ་བས་ཀུན་མཁྱེན་ཐོབ་བྱའི་ཕྱིར། བུ་ཡི་བློ་གྲོས་འདི་གྱིས་ཤིག། འོ་ད་ང་རང་ཚོ་གསང་སྔགས་ཆོས་ལ་ཡ། མི་ད། བོད་ལ་མི་གསང་སྔགས་ཆོས་དར་སོ་ཆེན་པོ་བྱས། ཨ་ནི་གསང་སྔགས་ཆོས་འདི་ཨ་ནི་བསྟན་པ་སྤྱི་བཙན་གྱི་གཞུང་འདི་དེ་སྦྱངས། གཞུང་འདི་དེ་ཤེས་པ་བྱས། དེ་གི་དེ་གི་ཁོག་ཕུབ་པའི་ཐོག་ནས་ཨ་ནི་གསང་སྔགས་ཀྱི་ཁྱད་ཆོས་འདི་དེ་འོ་པ་ལྡན་པའི་ཨ་ནི་ཅིག་ལྷའི་རྣལ་འབྱོར་དེ་བསམ་བློ་བཏང་ཡོང་དུས་ཞེ་དྲག་ཡག་པོ་རེད་ཤག། ས་དེ་འདྲ་ཡིན་དུས་འོ་ད་དེ་དེ་འདྲ་བའི་ད་ལམ་ཅིག་ང་རང་ཚོ་རྙེད་ནས་ཡོད་བསྡད་པ་འདི་ཨེ་ནི། དེ་བས་ཀུན་མཁྱེན་ཐོབ་བྱའི་ཕྱིར། བུ་ཡི་བློ་གྲོས་འདི་གྱིས་ཤིག། ད་འདིའི་གཞུག་གུ་དེ་སྡོམ་པ་བཟུང་བ་ཟེར་དེ་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡ། ད་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡ། ཨེ་ནི། མ་གཞི་ནམ་རྒྱུན་ནས་ངས་དེ་ཨ་ད། འཇིགས་བྱེད་ཀྱི་རྣལ་འབྱོར་བླ་མ་མཆོད་པའི་རྣལ་འབྱོར་དང་འབྲེལ་བའི་ཐོག་ནས་བདག་འཇུག་རྟག་པར་སྟོན་གྱི་ཡོད་རེད། ད་རང་ཞོགས་ཀས་སྔ་པོ་ནས་ཡར་ལངས་བྱས་ཆུ་ཚོད་3་པ་ནས་ཨེ་ནི་བླ་མ་མཆོད་པ་མར་བཏོན། ཨེ་ནི་བདག་འཇུག་ཏུ་བཏང་། ཨེ་ནི་མ་ཎི་ཀ་རོ་བསགས་བསྡད་པ་ཡིན། ད་དེ་རིང་སྤྱན་རས་གཟིགས་ཀྱི་དེ་ག་ཚོད་སྟ་གོན་བྱས་ཡིན་ཙང་ཨོ་འདུག་སེ་རེད། བྱས་བྱས། ཡ། ད་བྱས་ནི། ཨེ་ནི་ཨ་ད་ད་གིན་དེ་བདག་འཇུག་བཏང་ནས། བདག་འཇུག་བཏང་ནས་བྱང་ཆུབ་སེམས་དཔའི་སྡོམ་པ་ཡར་གསོས་བྱས་འདུག་སེ་བསྡད་དེ་ཡོད་རེད། ད་དེ་འདྲ་ཡིན་དུས། སྡོམ་པ་བཟུང་ཡག་གི་ཚིག་དེ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི་ཞེས་སོགས་ཀྱི་ད་ཚིགས་བཅད། ག་རེ། ག་རེ་བྱུང་སོང་། ག་རེ། སྐད་ཆ་བརྗོད། དགེ་བསྙེན་གྱི་སྡོམ་པ་གནང་ཡིན། ག་རེ་བྱས་སོང་། དགེ་བསྙེན་སྡོམ་པ། ཨ་ལས་འོང་རེད། འོང་རེད། ད་ནམ་རྒྱུན་ཨ་ད་དེ། སངས་རྒྱས་ཀྱི་བསྟན་པ། ཨེ་ནི། གསུམ་ལས་དགེ་སློང་མཆོག་ཡིན་འབྲིང་ཆེན་ཞིག་ག་ཡིན་ད་ཅི་ག་ད་ཨེ་ནི། ཁྱིམ་ན་གནས་པ་ཐ་མའོ་ཟེར་གསུངས་པ་ནང་བཞིན་ད་ག་ད་བསྟན་པ་ལ་གོ་རིམ་གྱིས་བསླབ་ཡག་ལ་ཡ་ད། ཐོག་མར་དགེ་བསྙེན་སྒྲུབ། དེ་ནས་དགེ་ཚུལ་སློང་སྒྲུབ་ཡག་བྱས། རབ་བྱུང་སྒྲུབ་ཡག་བྱས། འགྲོ་སྟངས་འདུག་སེ་རེད། ཨེ་ནི། དགེ་སློང་སྒྲུབ་ཚར་རེ་བྱས་ལ་རྟོགས་པ་མཐོར་འགྲོ་དུས་ཨེ་ནི། གྲྭ་པ་ལོག་བྱས། བྱས་ག་ད་ད། སྔོན་ལ་དེ་ཡང་ད་དགེ་བསྙེན་སྒྲུབ་ཡག་ཡིན་ད། དགེ་བསྙེན་སྒྲུབ་ཡག་དེ་ང་ཚོ་རབ་བྱུང་ཚོའི་བསམ་སྟངས་ཡོད་མ་རེད་ད། ཅིག་ཁྱིམ་པ་ཕོ་མོ་ཚོ་འོ་ད་བསམ་སྟངས་ཡིན། ད་འདི་བྱེད་འདོད་ད་དམིགས་བསལ་གྱི་ཧ་གོ་ད། གང་ལྟར་ཨེ་ནི། ང་ལ་ཡ་ད་དེ་ཁ་སང་དགེ་བསྙེན་གྱི་སྡོམ་པ་བླངས་སའི་ད་བླ་མ་ཁྱེད་རང་ཨེ་ནི། དགོངས་སུ་གསོལ་ཟེར་ནས་དགོངས་གསོལ་བཏང་ནས་དེ་ནས་ཨེ་ནི། སྔོན་གྱི་ཨེ་ནི། ཅིག་རབ་བྱུང་། མཐར་དགྲ་བཅོམ་པའི་གོ་འཕང་མངོན་དུ་མཛད་བསྡད་པ། མདོར་ན་བཅོམ་ལྡན་འདས་ཁོ་རང་ཆ་བཞག་ནས་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ནས། ཐོག་མར་ཨེ་ནི། དགེ་བསྙེན་གྱི་ད་བསླབ་པ་ནོད་འདུག་ཟེར་ནས་ད་གནང་ཡོད་རེད། འདི་འདྲ་ཡིན་དུས་ཙང་ནས་ཨེ་ནི། ད་ག་ཨང་ད་ཁྱེད་རང་ཚོ་ཁྱིམ་པ་ཕོ་མོ་མི་ནག་ཚོ་ཆ་བཞག་ནས་ཨེ་ནི་ད་ད་རེས་དེ། སྤྱན་རས་གཟིགས་ཀྱི་དབང་གི་སྔོན་འགྲོ་ལ་ཡ་ཨེ་ནི་དགེ་བསྙེན་གྱི་སྡོམ་པ་ད་ཨེ་ནི་ཞུ་གི་ཡིན་བསམ་པ་ཞིག་བྱས་ཤེས་སོང་ཨ། ད་དེ་ལ་སྔོན་གྱི་ཨེ་ནི་ཅིག་འཕགས་པ་དགྲ་བཅོམ་པ་ལ་སོགས་པ་དེ་ཚོའི་གྲས་ཀྱིས་ཨེ་ནི་ཇི་སྲིད་འཚོ་བའི་བར་དུ་སྲོག་གཅོད་པ་སྤངས། ཨེ་ནི་སྲོག་གཅོད་པ་ལས་སླར་ལྡོག་པ་ནང་བཞིན་བདག་གིས་ཀྱང་དེ་བཞིན་དུ་ཨེ་ནི་སྲོག་གཅོད་པར་མི་བྱེད་བསམ་པ་ཅིག་ཨེ་ནི། དེ་བཞིན་དུ་ཨེ་ནི། མ་བྱིན། དེ་བཞིན་དུ་ཨེ་ནི་མ་བྱིན་པ་ལེན་པ་དང་། འདོད་པས་ལོག་པར་གཡེམ་པ་དང་། ཨེ་ནི་རྫུན་དུ་སྨྲ་བ། འབྲུ་ཡི་ཆང་། བཅོས་པའི་ཆང་། མྱོས་པར་འགྱུར་བ་བག་མེད་པའི་གནས་སྤངས་ཏེ། ཨེ་ནི། གང་ལྟར། ཅེས། དེ་འདྲ་གི་ད་བསླབ་པ་ལ་ཇི་ལྟར་བསླབ་པ་ནང་བཞིན་ང་རང་གིས་ད་གང་ལྟར་ཆང་མི་འཐུང་བ། ཨ་ནི་སྲོག་མི་གཅོད་པ། ཨ་ནི་མ་བྱིན་པ་ག་སོགས་མ་བྱིན་ལེན་མི་བྱེད་ཡ་ལ་སོགས་པ་ད་དེ་དེ་ཨ་ནི་ངས་བྱེད་ཀྱི་ཡིན་བསམ་པ་བྱེད། དེ་ངས་ཡང་ད་ཡང་དེ་ལོ་རྒྱུས་བཤད་གི། སྔ་མོ་གླིང་རིན་པོ་ཆེ་བཞུགས་པའི་ཁ་ཐུག་ལ་ཡ་དེ་ཡང་ད་རྡ་རམ་ས་ལའི་ད་ཅིག་ད་ག་སོགས་ད་ཁྱིམ་ཚང་ཅིག་པཱ་ལགས་ཅིག་གིས་ཡོན་འཛིན་གྱི་སྐུ་མདུན་ནས་ཨ་ནི་དགེ་བསྙེན་བསྒྲུབས་པ་རེད། དགེ་བསྙེན་སྒྲུབ་དུས་ཙ་ནས་ཨ་ནི་ཡོན་འཛིན་གྱིས་ཆང་མི་འཐུང་བ་ཟེར་ནས་ཨ་ནི་ཆང་འཐུང་འགྲིག་མ་རེད་ཅེས་གསུངས་པ་རེད། ཨ་ནི་སྤོ་ལགས་དེ་གིས་ཨ་ནི་མགོ་ཕུག་གི་ཕུག་གི་ད་ངས་ཆང་ཁྱོན་ནས་སྤང་ཐུབ་མི་འདུག་ཟེར། ཆང་མ་འཐུང་ན་ཁྱོན་ནས་བསྡད་ཐུབ་མེད་ཟེར་ཡོན་འཛིན་ཞུས་པ་རེད། ཨ་ནི་ཡོན་འཛིན་གྱིས་སྐྱབས་སུ་མཆི། བྱང་ཆུབ་སེམས་དཔའ་དང་ཐབས་ལ་མཁས་པ་ཤར་བ། ཨ་ནི་གལ་ཆེ་མ་ཆང་ཐིགས་ཐིགས་བཏུང་ཟེར། ཆང་དཔེ་ར་སི་སི་མང་པོ་མ་བཏུང་ཨ་ཟེར་བ་ཡོན་འཛིན་གྱིས་དེ་གསུངས་རེད། བྱས་ཙང་ང་རང་ཚོའི་དེ་རིང་ཡང་ད་དགེ་བསྙེན་སྒྲུབ་མཁན་ཚོས་དཔེ་ཆང་གཏན་ནས་སྤོང་བ་ད་ཁག་པོ་ཡོད་ན་ཨ་ནི་དེ་དཔེ་ར་སི་སི་བཏུང་ཡག་བྱས་ན་ཨ་ནི་ཆོག་གི་མི་འདུག་ག་ད། ཆང་ཏོག་ཙམ་བཏུང་། ཨ་ནི་སྐྱིད་པོ་བྱས་བསྡད་བཞག་ན་ཨ་ནི་སྐྱོན་གྱི་མི་འདུག་ག་ཅེས་འདུག་སྲིད་ད། ཨ་ནི་ཆང་མི་འཐུང་བ། ཨ་ནི་དེ་ནས་ཨ་ནི་སྲོག་གཅོད། མ་བྱིན་ལེན། མི་ཚངས་སྤྱོད། བྱས་ནས་འོ་ད་དེ་འདྲ་གི་བསླབ་གཞི་ལྔ་པོ་དེ་ཨ་ནི་སྔོན་གྱི་ཨ་ནི་ག་སོགས་རེད་པ་གི། བསླབ་པ་ནོད་མཁན་དེ་ཚོས་ཇི་ལྟར་གནང་བ་ནང་བཞིན་ངས་ཉམས་ལེན་བྱེད་ཀྱི་ཡིན་བསམ་པ་བྱས། ད་འདུག་དགོངས་པ་བཞེས་ན་ཨ་ནི་ད་ག་འགྲིག་པ་རེད། ད་ཤེས་སོང་ང་། འདུག་སེ་བྱས། བསླབ་གཞི་ལྔ་འཛིན་པའི་དགེ་བསྙེན། ད་ག་འགྲིག་པ་ཞིག་ཡིན་ད། ད་ཨ་ནི་བྱང་སེམས་པའི་སྡོམ་པ་བཟུང་ཡ་ཚར་སོང་། ཚར་རྒྱུ། ཡ། ད་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡ་དེ་ཡིན་ད། ད་འདི་ད་ཞེ་པོ་ཅིག་རེད་ཤག་བྱང་ཆུབ་སེམས་དཔའི་སྡོམ་པ། དངོས་གནས་ཅིག་པའི་སེམས་ལ་ཅིག་སྤོབས་པ་སླེབས་ཡ། སེམས་ལ་སྤྲོ་བ་སླེབས་ཡ། ཅིག་པའི་ཞུམ་པ་སེལ་ཡ་ད་ཞེ་པོ་ཅིག་རེད། བྱང་ཆུབ་སེམས་ཟེར་ཡ་དེ། ད་ཡང་དེ་ཡང་ད་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡག་གི། ད་བྱས་ན་དེ་བྱེད་འདོད་བྱས་ན་ཡག་པོ་འདུག་ད་མདུན་ན་ཨ་ནི་བླ་མ་ལྷ་ཚོགས་འཕགས་པ་སྤྱན་རས་གཟིགས་ཨ་ནི་རྟེན་དང་བརྟེན་པའི་དཀྱིལ་འཁོར་མངོན་སུམ་དུ་ཡོད་བསམ་པ་བྱས། ཨ་ནི་སྟེང་གི་ནམ་མཁའ་ལ་ཡ། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ། ལྷག་པར་དུ་ཡང་ང་རང་ཚོ་ལས་འབྲེལ་ཡོད་བསྡད་པ་བསྐལ་པ་འདི་ཡི་དབང་དུ་བྱས་པའི་ཨ་ནི་བདག་ཅག་གི་སྟོན་པ་བཅོམ་ལྡན་འདས། ཨ་ནི་དེ་ནས་བྱམས་པ། འཇམ་དབྱངས། དེ་ནས་ཨ་ནི་ཀླུ་སྒྲུབ། ཐོགས་མེད། ད་གང་ལྟར་ཀླུ་སྒྲུབ་ཐོགས་མེད་ཟེར་དེ་དེ་ཁོ་རང་ཚོས་བརྩམས་བཞག་པའི་གཞུང་ད་ལྟ་ང་རང་ཚོས་མཇལ་ཡ་ཡོད་བསྡད་པ་ཡིན་དུས་ཙང་ནས་ཡིད་ཆེས་པོ་ཞེ་པོ་ཞིག་འདུག་ག་ཀླུ་སྒྲུབ་ག་འདྲ་བྱུང་ཟེར་ན་དཔེ་ཆ་དེ་ལྟོས། རིགས་ཚོགས་དྲུག་ལ་ལྟོས་ལབ་ན། ཨ་ནི་བྱམས་པ་མགོན་པོ། ཨ་ནི་བྱམས་ཆོས་སྡེ་ལྔ། ཅིག་གི་ད་ག་ནང་བཞིན་གྱི་ཨ་ནི་བྱང་ས། འོ་དེ་ཚོའི་གྲས་བྱས་ནས། ཨ་ནི་དངོས་གནས་ད། གསུང་ད་ལྟ་ང་རང་ཚོས་མཇལ་རྒྱུ་ཡོད་བསྡད་པ། དེའི་ཅིག་བསྟོད་པ་བསྟོད་པའི་བཟོ་འདྲ་རྐྱང་རྐྱང་མ་ཡིན་པ་ཁོ་བསམ་བློ་བཏང་ཡོད་བསྡད་པ། གཞི་ཡི་གནས་ཚུལ། ལམ་གྱི་གནས་ཚུལ། འབྲས་བུའི་གནས་ཚུལ། ད་གཞན་དང་མི་འདྲ་ཅིག་གི་ད་གསལ་པོ་ཡོད་བསྡད་པ་ཡིན་དུས་ཙང་ནས། དེའི་དེ་དངོས་གནས་དྲང་གནས་པའི་སྐྱབས་གནས་བསླུ་བ་མེད་པ་རེད་བསམ་པ་ཅིག་བློ་ལ་དྲན་ཐུབ་ཡག་འདུག་ག་བྱས་ནས་ད་འོ་དེ། དེ་ལྟ་བུའི་ད་སྐྱབས་གནས་དེ་ཡི་དེ་གསལ་བཏབ། གཙོ་བོ་སྟོན་པ་བཅོམ་ལྡན་འདས། དེའི་མཐའ་འཁོར་ལ་ཉེ་བའི་སྲས་ཆེན་བརྒྱད། ཨ་ནི་དེའི་མཐའ་འཁོར་ལ་ཡང་ཟབ་པ་དང་རྒྱ་ཆེ་བའི་ལམ་གྱི་རིམ་པའི་འོ་ད་གང་ལྟར་ཨ་ནི་བླ་རྫོགས་ལས་ག་ཚོད་ད། གང་ལྟར་སྐྱབས་གནས་དེའི་ཚང་མ་ལ་ཡོད་བསམ་པ་ཞིག་བྱས། ད་བྱས་ན། ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ཟེར་དེ་དངོས་གནས་དྲང་གནས་ད་ཞེ་པོ་ཅིག་གིས་ད་མི་གཤམ་དུ་ཡོང་གི་རེད། ད་རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཟེར་ཚིག་ད་ག་གཅིག་པོ་བསམ་བློ་གཏོང་དང་། རང་དོན་སྒྲུབ་ན་ཡང་བྱང་ཆུབ་ཀྱི་སེམས་སྒོམ་ཡག་རེད། གཞན་དོན་སྒྲུབ་ན་ཡང་བྱང་ཆུབ་ཀྱི་སེམས་སྒོམ་ཡག་རེད། བྱང་ཆུབ་ཀྱི་སེམས་སྒོམ་པ་ཡིན་ན། སེམས་སྐྱིད་པ། བག་ཕེབས་པ། ལུས་བདེ་བ། མི་མང་པོ་ངོ་ཤེས། སོ་སོ་སེམས་རྒྱུད་ཅིག་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བྱས་ནས་ཅིག་ཡོད་ན། འབུ་སྲིན་ཚུན་ཆད་ལ་ཅིག་བྱམས་པོ་བྱེད་ཡག་ཞིག་དང་། ཚུར་ཅིག་དགའ་པོ་བྱེད་ཡག་བྱུང་འདུག་ག། ཁོང་ཁྲོ་བྱས། དེ་འདྲ་ཟེར་བ་ཡིན་ན་འབུ་སྲིན་ཚོ་ཡིན་ནའི་བྲོས་འགྲོ་ཡག་ཞིག་མ་གཏོགས་མི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཟེར་བ་ད་དེ་ཞེ་པོ་ཅིག་རེད་ཤག་སྟེ་ཚིག་དེ་ནུས་པ་ཆེན་པོ་ཞེ་པོ་ཅིག་རེད། ཨེ་ནི་བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ད་འདི་གི་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡག་གི་ད་ཚིག་འདི་ཨེ་ནི་རྗེས་ཟློས་གནང་ཤོག་ཨ། འོ་ཡ། ད་ང་ཆ་བཞག་ན་དཔེ་ཉིན་ལྟར་རེ་ཞིག་ལ་དཔེ་ཞོགས་ཀས་གཉིད་སད་པ་ད་ག་བྱང་ཆུབ་ཀྱི་སེམས་བསམ་བློ་བཏང་བསྡད་ཀྱི་ཡོད། ཨེ་ནི་སྟོང་ཉིད་ལྟ་བ་བསམ་བློ་བཏང་བསྡད་ཀྱི་ཡོད། ཞེ་པོ་ཅིག་ཕན་གྱི་འདུག་སེམས་ལ་ཡ། རེད་བ། ལྷ་ཡི་རྣལ་འབྱོར་མང་པོ་སྟོན་གྱི་ཡོད་དེ་ཡིན་ནའི་དངོས་གནས་དྲང་གནས་སེམས་ལ་འགུལ་སྐྱོད་བཏང་མཁན་དེ་སྤྱོད་འཇུག་གི་ཚིག་དེ་ཚོ་ཁ་ཤས་ཤིག་སྐྱོར་བྱས་ནས་བྱང་ཆུབ་ཀྱི་སེམས་དང་། ཨེ་ནི་ཀླུ་སྒྲུབ་ཀྱི་གཞུང་དེ་འདྲའི་ཁ་ཤས་ཤིག་སྐྱོར། ཟླ་བ་གྲགས་པའི་གཞུང་དེ་ཚོ་འདྲ་སྐྱོར་ནས་ཨེ་ནི་སྟོང་ཉིད་ཀྱི་ལྟ་བ་ཅིག་བསམ་བློ་འཁོར་དུས་དཔེ་དངོས་གནས་དྲང་གནས་ཀྱི་སེམས་དཔེ་ཅིག་ཁོ་གཞན་དང་མི་འདྲ་བ་ཅིག་གི་དཔེ་ལྷོད་ཤིག་ཤིག་ཅིག་ཆགས་བསྡད་ཀྱི་འདུག་ག། ས་དེ་འདྲ་ཡིན་དུས་འོ་ད་འདུག་ཟིན་ད། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འགྲོ་ལ་ཕན་ཕྱིར་སངས་རྒྱས་ འགྲུབ་པར་ཤོག། ད་ལན་དང་པོ་སོང་། ད་གཉིས་པའི་ཡང་རྗེས་ཟློས་སྔར་བཞིན་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། ད་བྱང་ཆུབ་སེམས་དཔའི་སྤྱོད་པ། རང་གཞན་ཀུན་ལ་ཕན་པ་འབའ་ཞིག་སྒྲུབ་ཡ་ཡིན་དུས་ཙང་ནི་ཡིད་དུ་འོང་བའི་སྤྱོད་པ་ཟེར་རེད། སེམས་བསྐྱེད། སེམས་བསྐྱེད་པ་ཙམ་མ་ཡིན་པའི་སྡོམ་པ་བླངས་ཏེ། བྱང་ཆུབ་སེམས་དཔའི་བསླབ་བྱ་དེ་ལག་ལེན་བཀལ་ནས་ཡིན་དུས་ཙང་ནས་རང་གཞན་ཀུན་ལ་ཕ་གི་ཕན་ཡོང་མཁན་ཨེ་ནི་ཡིད་དུ་འོང་བའི་ད་ཕ་གི་རང་གཞན་ཀུན་ལ་སེམས་ལ་དཔེ་ཞི་བདེ་ཡོང་ཡ། དངོས་གནས་མི་ཚེ་ཁོ་རང་དོན་ལྡན་པ་ཞིག་ཡོང་ཐུབ་ཡ་ཅིག་ཡིན་དུས་ཙང་ནས། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ལན་གཉིས་བྱས། ད་གསུམ་པའི་ཨ་ནི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཟེར་དེ་གི་སྨོན་པའི་སེམས་བསྐྱེད་ཡ་དེ་གི་ཤུགས་དྲག་པོ་ཅིག་གསལ་བཏབ། དེ་ནས་བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི་ཟེར་དེ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་མཐའ་དག་ལ་བསླབ་ཀྱི་ཡིན་ཟེར་ཅིག། མདོར་བསྡུ་ན་སྨོན་པ་དང་འཇུག་པའི་སེམས་བསྐྱེད་ནས་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་སྟེ་ཨེ་ནི། བྱང་ཆུབ་སེམས་དཔའི་ད་སྡོམ་པ་ཨེ་ནི། རྩ་ལྟུང་18་ཅེས་གསུང་གི་ཡོད་རེད། ད་ང་ཚོ་སྡོམ་ནང་ལ་ཡོད་པ་ནང་བཞིན་རེད། བདག་བསྟོད་གཞན་སྨོད་ཆོས་ནོར་མི་སྟེར་ཞིང་། བཤགས་ཀྱང་མི་ཉན་ཐེག་ཆེན་སྤོང་བ་དང་། དཀོན་མཆོག་དཀོར་འཕྲོག་ཆོས་སྤོང་ངུར་སྨྲིག་འཕྲོག། མཚམས་མེད་ལྔ་དང་ལོག་ལྟ་གྲོང་སོགས་འཕྲོག། ཞེས་སོགས་གསུངས་ནས་ད་གང་ལྟར་བྱང་ཆུབ་སེམས་དཔའི་སྡོམ་པའི་ཨེ་ནི་འགལ་རྐྱེན་རྩ་ལྟུང་ཨེ་ནི་18་དེ་གང་ལྟར་ཅིག་རང་དོན་ཡིད་བྱེད་བར་དུ་སྡོམ་པ་ཡིན་ན། རྩ་ལྟུང་མ་ཡོང་ཡ་ཕལ་ཆེར་དེ་འགྲིག་གི་ཡོད་བཟོ་ཞིག་འདུག་ག། ད་སྔགས་ཀྱི་ཡང་སྡོམ་པ་ཡིན་ན་ཨེ་ནི་བླ་མར་བརྙས་སྨོད་བསླབ་བྱར་ཁྱད་གསོད་བྱེད། དཔོན་ལ་སྐྱོན་བརྗོད་འགྲོ་ལ་སྨོད་པ། མི་ཆོས་སུ་འདོང་བ་མ་སྨིན་ཚང་འགྲོ་རང་གི་ཕུང་པོར་བརྙས། ཞེས་སོགས་ཀྱི་ཡང་རྩ་ལྟུང་14་དེ་ཡང་ཏོག་ཙམ་མི་འདྲ་རེད། ད་ཨ་ད་འདི་བྱང་ཆུབ་སེམས་དཔའི་ད་སྡོམ་པ་འདི་རྩ་ལྟུང་18། འོ་ད་གཙོ་བོ་གཙོ་བོ། ད་ང་ཟེར་ནས་ཞེ་པོ་ཅིག་སོ་སོ་རྩ་ཆེན་པོ་བརྩི་ཡ་ཞེ་དྲག་དེ་ཏོག་ཙམ་ཕ་གི་ཅིག་བཏང་སྙོམས་ཅིག་བཞག་ཡ་ད་འདི་མི་བྱེད་ཡ། ད་ ད་གཙོ་བོ་འདིར་ད་ཤེས་སོང་ང་། ད་ལན་གསུམ་པ་འདི་ཡི་རྗེས་ཟློས་ཀྱང་མཛད་པར་ཞུ། ལན་གསུམ་པ་རྗེས་ཟློས་གནང་ནས་བྱང་ཆུབ་སེམས་དཔའི་སྡོམ་པ། ད་ག་འདི་བླ་མའི་རྒྱུད་ལ་ཡོད་པ་ནང་བཞིན་ཅིག་གིས་བྱང་ཆུབ་སེམས་དཔའི་སྡོམ་པ་རྣམ་པར་དག་པ་ཅིག་སྔར་ནས་ཡོད་པ་ཡིན། སྔར་ནས་ཡོད་པ་ཕར་ཉམས་ནས་ཡོད་ན་གོང་ནས་གོང་དུ་འཕེལ་སོང་སྙམ་པ་དང་། ཨེ་ནི། མ་ཉམས་པ་ཞིག་ཡོད་ན་གོང་ནས་གོང་དུ་འཕེལ་སོང་སྙམ་པ་དང་། སྔར་ནས་ཡོད་བསྡད་པ་ཕར་ཉམས་ནས་བྱུང་ན་ཡང་ད་སླར་སོར་ཆུད་སོང་བསམ་པ་བྱས། བྱང་ཆུབ་སེམས་དཔའི་སྡོམ་པ་སྔར་ཐོབ་མ་མྱོང་བ་ཞིག་ཡིན་ན་ད་ལྟ་སྡོམ་པ་གསར་དུ་ཐོབ་སོང་བསམ་པ་ཅིག་ཨོ་ཡ། འདུག་དགོངས་པ་བཞེས་ཤོག་ཨ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འགྲོ་ལ་ཕན་ཕྱིར་སངས་རྒྱས། ད་སྤྱོད་འཇུག་ནས་གསུངས་པ་ནང་བཞིན་རེད། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་སེམས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རྣམས་བཞིན་གནས་པ། བདག་ཀྱང་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། བྱང་ཆུབ་སེམས་དཔའི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི་ཟེར་གསུངས་ཡ་དེ། ད་དེང་དུས་བདག་ཚེ་འབྲས་བུ་ཡོད། མི་ཡི་སྲིད་པ་ལེགས་པར་ཐོབ། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་ད་གྱུར་ཏོ། ད་ནི་བདག་གིས་ཅི་ནས་ཀྱང་། རིགས་དང་མཐུན་པའི་ལས་བརྩམས་ཏེ། སྐྱོན་མེད་བཙུན་པའི་རིགས་འདི་ལ། རྙོག་པར་མི་འགྱུར་དེ་ལྟར་བྱ། ཨ་ནི་ལོང་བས་ཕྱག་དར་ཕུང་པོ་ལས་ཞེས་སོགས་མར་གསུངས་ནས། ཨ་ནི་གཞུག་གུ་དེ། བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་འདི། བཤེས་གཉེན་དང་ནི་བར་དུ་བདེ་ལ། མགྲོན་དུ་བོས་སོ། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས། ཡ། ཞུ་དུས་སེམས་ཅན་ཚང་མ་ལོག་ལ་བ། སོ་སོ་ཡིན་ནའི་ཚང་མ་ལོག་གཉེན་དུ་བལྟས། ཨ་ནི། ང་རང་ཚང་མ་ལོག་རྗེ་བཙུན་མི་ལས་གསུངས་པ་ནང་བཞིན་རེད། ཚང་མཉམ་པོར་རྒྱབ་པའི་རྟེན་འབྲེལ་ཡིན་ཟེར་གསུངས་པ་ནང་བཞིན་རེད། ད་ཅིག་གནོད་བྱེད་གདོན་བགེགས་འབྱུང་པོ་མི་མ་ཡིན་དེ་ཚང་མ་ལོག་ཨ་ནི། བདག་གིས་བདེ་བའི་མགྲོན་དུ་གཉེར་ནས། ང་རང་ཚོ་ཚང་མ་ལོག་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་བྱས་ནས། ང་ཚོ་ཚང་མ་ལོག་མཐར་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ང་ཚོ་ཚང་མ་ལོག་གི་པའི་ཁུར་མཉམ་ལེན་བྱས་ནས་འགྲོ་ཡ་ཡིན་ད་ཟེར་ཅིག་བསམ་བློ་བཏང་ཡོང་དུས་སོ་སོ་སེམས་ལ་ཡ་པའི་ཅིག་ལྷོད་ལྷོད་ཆགས་ཡོང་གི་འདུག་བ། ཤེས་སོང་ང་། འོ་ད་འདུག་སེ་ཡིན་ད། དེ་འདྲ། ད་དེ་ནས་བྱིན་གྱིས་བརླབས་པ་ཟེར་དེ། སློབ་མ་རྣམས་ཀྱི་སྙིང་གར་རྡོ་རྗེ་ནག་པོ་རྩེ་ལྔ་པའི་ལྟེ་བར་ཉི་མ་ལ་ཧཱུྃ། ག་རེ་དེ་མ་རེད། རེད་པས་ཙང་ཁོ་ན་ཧེ་གོ་ལོ། རེད་པས་ཙང་ཧེ་གོ་ལོ། རེད་པས་ཙང་ཧེ་གོ་ལོ། ངས་ཉར་ཤོག་ཨ། སློབ་མ་རྣམས་ཨེ་ནི། སྣང་ལ་རང་བཞིན་མེད་པ། བདེན་སྟོང་སྒྱུ་མ་ལྟ་བུ། སྤྱན་རས་གཟིགས་ད་སྐུར་གསལ་ནས་ཡོད་བསྡད་པ། ད་དེའི་སློབ་མ་རྣམས་ཀྱི་སྙིང་ག་རྡོ་རྗེ་ནག་པོ་རྩེ་ལྔ་པའི་ལྟེ་བ་ལ་ཉི་མ། ལྟེ་བར་ཉི་མ་ལ་ཧཱུྃ་ནག་པོ། མགྲིན་པ་པདྨ་འདབ་མ་བརྒྱད་པའི་ལྟེ་བ་ལ་ཨ་དམར་པོ། སྤྱི་བོ་འཁོར་ལོ་དཀར་པོ་རྩིབས་བརྒྱད་པའི་ལྟེ་བ་ལ། ལྟེ་བར་ཟླ་བ་ལ་ཨོཾ་དཀར་པོས་མཚན་པར་གྱུར། ད་གནས་གསུམ་བྱིན་རླབས། ད་སྤྱན་རས་གཟིགས་སུ་གསལ། དེ་གི་ཨེ་ནི་གནས་གསུམ་ལ་ཡ། ཨོཾ་ཨཱཿཧཱུྃ་ཟེར་ནས་འབྲུ་གསུམ་གསལ་བཏབ། ད་དེ་བླ་མས་འདུག་པ་ཐིག་ལེ། འདུག་པ་བྱིན་གྱིས་བརླབས་ནས། གནས་གསུམ་བྱིན་གྱིས་བརླབས་སོ་སྙམ་པས་རྗེས་ཟློས་མཛད་པར་ཞུ། ཧཱུྃ་ཨཱཿཨོཾ་ཧཱུྃ་ཨཱཿཨོཾ་ཧཱུྃ། ཧཱུྃ་ཨཱཿཨོཾ་ཧཱུྃ་ཨཱཿཨོཾ་ཧཱུྃ། ཧཱུྃ་ཨཱཿཨོཾ། ཡ། ད་དེ་ནས། མཆོད་པ་འབུལ་བ་བདག་གིར་མཛད་པར་ཞུ། ཨོཾ་བཛྲ་པུཥྤེ། ཨོཾ་བཛྲ་དུརྦྷེ། ཨོཾ་བཛྲ་ཨཱ་ལོ་ཀེ། ཨོཾ་བཛྲ་གནྡྷེ། འདི་བྱས། ད་སྲོག་ཤིང་འདོགས་ཡ་མི་དགོས་བྱས། རེད་པ། འདུག་སེ་རེད། ད་དེའི་གཞུག་དེ་ག་པར་སླེབས་སོང་། ཀུ་ཤ་སྦྱིན་པ་དེ་མི་དགོས་བྱས་རེད་པ། དེ་གནད་འགག་ཆེ་གང་ཡང་མི་འདུག་དེ་གནད་འགག་ཆེ་གང་ཡང་མི་འདུག་ད་དེ་ནས་སྲུང་སྐུད་སྦྱིན་པ་དེ་ད་ཁྱད་གང་ཡང་ཡོད་མ་རེད། བུདྡྷ་མེ་ཏྲི་རཱ་ཛ་རཱ་ཛ་སཾ་སོགས། ད་གང་ལྟར་བྱམས་པ་དང་སྙིང་རྗེ་སྒོམ། ད་སྲུང་བའི་མཆོག་རེད། བྱང་ཆུབ་སེམས་བསྒོམས་ན་ཁྱོན་ནས་ད་གནོད་བྱེད་འདི་གིས་ང་རང་ཚོ་ལ་ཚུར་དཔེ་གཉེན་དུ་ལྟ་ཡག་ད་ལྟ་སོ་སོ་ཉམས་ལེན་ཏོག་བྱུང་ན་གནོད་བྱེད་འདི་གིས་རང་ཉིད་སྐྱབས་སུ་བཟུང་ཡག་ཅིག་ཆགས་ཡོང་གི་འདུག་བ། ས་དེ་འདྲའི་གི་ཅིག་དཔེ་ཕར་ཚུར་གནོད་པ་གཏོང་མཁན་ཅིག་ཡོད་རེད་ཟེར་ནས་ཅིག་ཟེར་བསམ་བློ་བཏང་ཁྱོན་མི་འདུག་ད་ཡིན་ནའི་འབུལ་དང་མི་འབུལ་རང་ཡོད་སོང་སོང་འབུལ་དང་རང་ཡོད་སོང་སོང་། ད་དེ་ནས་ད་དེ་ནས་ནི། ག་ས་དེ། སོ་དེ་སོ། དོང་སོ་ནི་ལོ། སུ་ཞིག་ལ་ཞུ་སོང་སོ་སྦྱིན་པ། ཨེ་ནི། འོ་ད་དེ་ནས་ནི་འདི་འདྲ་སྤྲོ་བ་སྐྱེ་ཡ་དེ་རེད་ཤག་ད། འཇིག་རྟེན་དུ་ནི་ཀུན་མཁྱེན་རྣམས། རེས་འགའ་འབྱུང་བ་མི་འབྱུང་སྲིད། ཨུ་དུམ་ཝ་རའི་མེ་ཏོག་བཞིན། བརྒྱ་ལམ་ན་ཡང་རེས་འགའ་ཞིག་གང་གིས་སེམས་ཅན་དམྱལ་མེད་དུ། མྱ་ངན་མི་འདའ་བྱེད་པར་ནུས། གསང་སྔགས་སྤྱོད་པའི་ཚུལ་འབྱུང་བ། དེ་བས་ཀྱང་ནི་ཤིན་ཏུ་དཀོན། ད་འཛམ་བུ་གླིང་འདི་སྒང་གི་ཆོས་ལུགས་ཚང་མ་ལོག་མི་ལ་ཕན་གྱི་ཡོད་རེད། ཞེ་དྲག་ཡག་པོ་རེད། ད་རང་རང་གི་པའི་ཆོས་ལུགས་ཀྱི་བསླབ་བྱ་འདི་དེ་པའི་ཡིད་ཆེས་ཡོང་ཡག་དོན་དག་ལ་ཡ་ཨེ་ནི་ལྟ་གྲུབ་བཤད་ཀྱི་ཡོད་རེད། འཇིག་རྟེན་བཀོད་པ་པོ་འདོད་ཀྱི་ཡོད་རེད། ད་སངས་རྒྱས་པའི་གཞུང་གིས་བདག་ཉིད་བདག་གི་མགོན་ཞེས་གསུངས་ནས་འཇིག་རྟེན་བཀོད་པ་པོ་གསུང་གི་མི་འདུག་ག་ད་བྱས་ནས་ད་གང་ལྟར་ཡང་ཡིན། ད་གིན་ཞུ་ཡག་གི། རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་། དེ་བཞིན་ཉིད་ཡིན་མིན། རིགས་ཡོད་ཕྱིར་ན་ལུས། རྟག་ཏུ་སངས་རྒྱས་སྙིང་པོ་ཅན་ཟེར་ནས་གང་ལྟར། བདག་ཉིད་བདག་གི་མགོན་ཟེར་ཡག་གི་ད་ཁོ་རེད་ཤག་ཨ་ནི་བཅོམ་ལྡན་འདས་ཁོ་རང་གིས་ཨ་ནི་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཟེར་ནས། དེ་ཞེ་ས་མ་ཞུས་ན་དཔེ་སྤོབས་པ་ལྡན་པའི་ཐོག་ནས་གསུང་གི་འདུག་ག་ད་བཅོམ་ལྡན་འདས་ཀྱི་ཨ་ནི་བཀའ་དེ་ཡི་དེ། ད་ཐོག་མར་ཨ་ནི་དེ་པཱ་ལི་གི་གཞུང་དེ་ཡི་དེ་གི་ཨ་ནི་ཤམ་ཐབས་ཟླུམ་པོར་བགོ་བར་བྱའོ་གསུང་ཡ་ནི་གསུང་བ་ཅིག་གིས་དེ་སོ་ཐར་གྱི་ཚུལ་ཁྲིམས་དེ་ཡི་དེ་ཅིག་གསུངས། ཨ་ནི་བྱང་ཕྱོགས་སོ་བདུན་དེ་ཡི་དེ་ཨ་ནི་ག་ས་བཅུག་དེ། མི་རྟག་སོགས་16་བྱས། བདེན་བཞི་མི་རྟག་སོགས་16། ཨ་ནི་བྱང་ཕྱོགས་སོ་བདུན་གྱི་ལམ་དེ་ཡི་དེ་གསུངས། ད་དེ་ནས་བར་པ་ཨ་ནི་ཤེར་ཕྱིན་གྱི་མདོ། བྱ་རྒོད་ཕུང་རི་ལས་གསུངས་ཡོང་དུས་ཙང་ནས་ཨ་ནི་སྟོང་པ་ཉིད་ཀྱི་ལྟ་བ་དང་འབྲེལ་ནས་གསུངས་ཡོང་གི་ཡོད་རེད། ད་དེ་གི་བདེན་བཞི་ཐོག་མར་གསུངས་པའི་ཁ་ཐུག་གི་ཨ་ནི་མི་རྟག་སྡུག་བསྔལ་སྟོང་བདག་མེད་བཞི་བྱས་ནས་ད་བྱས་ནས་གང་ལྟར་ཡང་ཡིན། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པའི་བདེན་པ་ཟེར་ནས་གསུངས་ཡོང་དུས་ཨ་ནི་སྡུག་ཀུན་ཉེ་བར་ཞི་བ་ཅིག་ཡོང་ཐུབ་ཡ་ཡོད་རེད་ཡོད་མ་རེད། ད་དེ་བསམ་བློ་བཏང་དགོས་རེད་བ། ད་དེ་ཉོན་མོངས་ཟེར་ཡ་དེ་མེད་པ་བཟོ་ཐུབ་ཡ་ཡོད་མེད། ལས་དང་ཉོན་མོངས་ཟད་པའི་མཐར་ཟེར་ཡ་ད་འདི། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། རྟོག་པ་གཅིག་འགག་པར་འགྱུར་ཟེར་ཡ་ད་དེའི་སྒང་ནས་སླེབས་ཡོང་གི་འདུག་བ། འདུག་ཟེར་ནས་ཨེ་ནི། གང་ལྟར་ཨེ་ནི་འཁོར་ལོ་དང་པོས་ཨེ་ནི་མི་རྟག་སྡུག་བསྔལ་སྟོང་བདག་མེད་བཞི་ཟེར་ནས་གསུངས་བཞག་པས། མི་རྟག་སྡུག་བསྔལ་སྟོང་ད་དེ་ནས་མར་བྱས་ནས་འགོག་བདེན་སྐོར་ལ་གསུངས་ཡ་ད་དེ་རྒྱུ་མཚན་ལྡན་པ་ཞིག་ཡིན་པ། ཞིབ་ཚགས་པོའི་ཐོག་ལ་ཡ་ད་འགྲེལ་བཤད་སྐྱོན་ཡ་དེ་འཁོར་ལོ་བར་པ་རེད། ད་འཁོར་ལོ་བར་པའི་ཨ་ནི་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དང་སྦས་དོན་མངོན་རྟོགས་ཀྱི་རིམ་པ་ཟེར་ནས། ད་དེའི་སྦས་དོན་མངོན་རྟོགས་ཀྱི་རིམ་པ་དེ་ཨ་ནི་འཕགས་པ་བྱམས་པས་བྱམས་པ་མགོན་པོས་མངོན་རྟོགས་རྒྱན་མཛད་ནས་ད་དཔེ་ཞེ་པོ་ཅིག་གི་གསལ་པོ་ཅིག་གི། གྲུབ་དང་བདེན་པ་རྣམས་དང་ནི། སངས་རྒྱས་ལ་སོགས་དཀོན་མཆོག་གསུམ། མ་བྱོན་ཡོངས་སུ་མྱ་ངན་དང་། ལམ་ནི་ཡོངས་སུ་འཛིན་པ་དང་ཞེས་སོགས་མར་གསུངས་ནས་ད་ཞེ་པོ་ཅིག་རེད་འདུག་ག་སངས་རྒྱས་ཀྱི་ཆོས་ངོ་སྤྲོད་བྱས་ཏེ་ད་འདུག་སེ་རེད་ཤག་གཅིག་པུ་དང་ད་ག་ད་གཅིག་པུ་དེ། དེ་ཉིད་མ་བཤད། ཀླུ་སྒྲུབ་ཀྱིས་ད་ག་གསུངས་ཡོད་རེད། སངས་རྒྱས་རྣམས་ཀྱིས་ཆོས་སྟོན་པ། བདེན་པ་གཉིས་ལ་ཡང་དག་བརྟེན་ཟེར་ནས་བདེན་པ་གཉིས་ལ་བརྟེན་ནས་འདུག་ཨེ་ནི་སངས་རྒྱས་ཀྱི་ཆོས་ངོ་སྤྲོད་བྱེད་ཡ་ཅིག་བདེན་པ་གཉིས་ལ་བརྟེན་ནས་འགོག་བདེན་ངོ་འཕྲོད་ཡ་ཅིག་གི་བྱུང་ན་ཆོས་དཀོན་མཆོག་ངོ་འཕྲོད་ཡོང་གི་ཡོད་རེད། ཨ་ནི་སངས་རྒྱས་ཀྱི་ཆོས་ངོ་མ་དེ་ངོ་འཕྲོད་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་གང་ལྟར་བདེན་བཞི་མི་རྟག་སོགས་16་ཐོག་ནས་མར་གསུངས་བཞག་པ་དེ་དཔེ་རྨང་གཞི་དེ་རེད་ཤག་ད་དེ་ཨ་ནི་ཉོན་མོངས་ཟད་ཐུབ་ཡ་ཡིན་པ་དང་འགོག་བདེན་ཟེར་ཡ་ཅིག་ཡོད་པ་དེ་འཁོར་ལོ་བར་པས་གྲུབ། ད་དེ་འདྲ་གི་སྟོང་ཉིད་ཀྱི་ལྟ་བ་དེ་ ཤིན་ཏུ་ཟབ་པ་ཅིག་ད་ཡོང་ཡག་ལ་ཡ་འཁོར་ལོ་ཐ་མའི་སྐབས་ཐོག་ལ་ཡ་ཨེ་ནི་སེམས་རང་བཞིན་གྱིས་འོད་གསལ་བ་དེ་གསུངས་ནས། ཨེ་ནི། ཨེ་ནི། འཁོར་ལོ་བར་པའི་ཁ་ཐུག་ལ་ཡུལ་གྱི་འོད་གསལ་དེ་གསུངས། འཁོར་ལོ་ཐ་མའི་ཁ་ཐུག་ལ་ཡུལ་ཅན་གྱི་འོད་གསལ་དེ་གསུངས། འོ་ད་དེའི་ཐོག་ནས་ཨེ་ནི། སྔགས་ཀྱི་ལམ་ལ་ཡར་འདུག་སེ་ཨེ་ནི། ཁྲིད་ཡོང་ཡ་ཅིག་དེ་འདུག་ག། གུང་ཐང་རིན་པོ་ཆེ་གིས་གསུངས་ཡོང་བ་ཡོད། ཨེ་ནི། འཁོར་ལོ་རིམ་པ་གསུམ་པོ་དེ་པའི་ལ་མཐོན་པོ་ཅིག་སྒང་འགྲོ་དགོས་བྱུང་ན་ཁོ་རིམ་པས་རིམ་པས་ཡར་མཐོར་མཐོར་མཐོར་འགྲོ་གི་རེད་པ། འོ་ད་དེ་ནང་བཞིན་རེད་ཟེར་གསུངས་ཡ་དེ་བདེན་པ་བདེན་རྐྱང་རེད་ད་ག། ཐོག་མར་བདེན་བཞིའི་ཆོས་འཁོར་དེ་བྱས། དེ་ནས་བར་པ་མཚན་ཉིད་མེད་པའི་ཆོས་འཁོར་དེ་བྱས། ཐ་མ་ཨེ་ནི་ལེགས་པར་རྣམ་པར་ཕྱེ་བ་དང་སེམས་ཙམ་པའི་ཡང་བཀྲལ་སྟངས་གཅིག་ཡོད། དེ་ཡང་གནས་ཚུལ་ཁག་ཁག་རེད། གཞན་ཡང་ད། དཔེ་དགུ་དོན་དགུའི་སྒོ་ནས་དཔེ་དགུ་དང་དོན་དགུ་བྱས་ནས་རྒྱུད་བླ་མའི་ཁ་ཐུག་ལ་ད་གསུངས་བཞག་པ་ད་དེ་ཨེ་ནི་ག་ད་ཡུལ་ཅན་གྱི་འོད་གསལ་དེ་གོང་ནས་གོང་དུ་ཕུལ་གྱི་ད་ཁྱད་ཞུ་ཡ་ད་དེ་གསུང་གི་འདུག་ག། ཞེ་ས་མ་ཞུ་ན་བཅོམ་ལྡན་འདས་ཁོ་རང་གིས་མི་ང་ཚོ་མར་ལམ་བསྟན་བཞག་པ་དེ་ཡིན་པའི་འཆར་གཞི་ལྡན་པ་རེད་ཤག། ཞེ་པོ་ཅིག་རེད་ཤག། ཨ་ནི་འདིའི་དགོངས་འགྲེལ་བརྩམས་བཞག་པ་དེ་ཡིན་བྱེད་དུས་ད། ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ནཱ་ལེནྡྲའི་ཆོས་བརྒྱུད་འདི་མཁན་ཆེན་ཞི་བ་འཚོའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་ད་འདི་ཨ་ནི་ཉན་བསམ་སྒོམ་གསུམ་ད་བྱེད་ཀྱི་ཡོད་རེད། ཐོས་བསམ་སྒོམ་གསུམ་བྱེད་ཡ་ཅིག་སྐལ་བ་བཟང་པོ་རེད་ཤག། བྱས་ཙང་བ་ད་འདི་ཚང་མ་ལོག་གི་ཨ་ནི་དགོངས་པ་བཅངས་ག་བ་རེད་སོ་འདི། བྱས་ནས་འོ་ད། གང་གིས་སེམས་ཅན་དམྱལ་མེད་དུ། མྱ་ངན་མི་འདའ་བྱེད་པ། གསང་སྔགས་སྤྱོད་པའི་ཚུལ་འཇུག་པ། དེ་བས་ཀྱང་ནི་ཤིན་ཏུ་དཀའ། ག་རེ་དེ་བ་ཆེ་བས་ག་ག་རེ། གཙོ་བོར་གྱུར་པ། ག་རེ། ཁོ་ད་གོ་གི་མི་འདུག་རེད། སྤྲོ་བ་སྐྱེས་པ། དེ་ཚགས་སུ་ད་ཙམ་ད། སྤྲོ་བ་སྐྱེས་པ་ཐ་མ་དེ་རེད་ཤག། ག་རེ། ཐ་མ་དེ་རེད་ཤག། སྤྲོ་བ་སྐྱེས་པ། གཙོ་བོར་གྱུར་པ་ཨེ། སྤྲོ་བ། སྤྲོ་བ་སྐྱེས་པ། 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 འདི་ཡང་། ཨོ་ད་རེད། འཇིག་རྟེན་དུ་ཀུན་ཉོན་རེས་འགའ་འབྱུང་བ་མི་འབྱུང་། ཨུ་དུམ་ཝ་ར་མེ་བརྒྱ་ལམ་ན་རེས་འགའ་ཞིག། སྔ་མོ་ད་འདི་བསྟན་བཤིག་བཟོ་ཞིག་རེད། བུ་རུ་རིན་པོ་ཆེ། སྔ་མོ་མི་བླ་མ་ཡག་པོ་ཞིག་རེད། ཕྱག་དཔེ་དེ་ག་རང་ཞག་གི་ཐུགས་སྣང་གི་མེད་པ་འདྲ་འདུག་ག། བྱས་ཙང་ཉི་མ་གཅིག་མི། ཨུ་དུམ་ཝ་རའི་མེ་ཏོག་ཞིག་བརྒྱ་ལམ་ན་ནི་རེས་འགའ་ཞིག་ཟེར་ཏེ། རྒྱ་ལམ་གྱི་སྒང་ལ་ཡ་མེ་ཏོག་འདི་སྔོ་སྐྱེ་ཡ་དེ་ཞེ་དྲག་ཡོད་མ་རེད། ག་རེ་ཟེར་ན་སེམས་ཅན་འགྲོ་གི་རེད་པ། བྱས་ཙང་ག་བ་དེ་རྒྱ་ལམ་ན་ནི་རེས་འགའ་ཞིག་ཟེར་ཏེ་འོ་དེ་འདྲ་གསུངས་པ་རེད་ས། ཨུ་དུམ་ཝ་རའི་མེ་ཏོག་བཞིན། བརྒྱ་ལམ་ན་ནི་རེས་འགའ་ཞིག། གང་གིས་སེམས་ཅན་དམྱལ་མེད་དོན། གང་གིས་སེམས་ཅན་མྱ་ངན་མི་འདའ་བྱེད་པ་ནི། གསང་སྔགས་སྤྱོད་པའི་ཚུལ། དེ་བས་ཀྱང་ནི་ཤིན་ཏུ་དཀོན། བསྐལ་པ་བྱེ་བ་དུ་མ་རུ། སྡིག་པ་ཀུན་ཞི་མངོན་ཤེས་པ། དཀྱིལ་འཁོར་ཆེན་པོ་མཐོང་བ། དེ་དག་ཐམས་ཅད་ཟད་གྱུར་ནས། གྲགས་པ་ཅན་ཚུལ་ལ་གནས་པ་མི་འཇིགས། སྐྱོབ་པའི་གསང་སྔགས་དེ་རྣམས་ནི། འགོག་པ་ལ་སྣང་བ། སྤྱོད་ནི་བློ་གྲོས་ཤིན་ཏུ་འཛིན་པ། དེ་རྣམས་ཀྱིས་ནི་སྡུག་བསྔལ་འབྱུང་བའི་དངོས་གྲུབ་ཡང་དག་ཤེས། བདག་ཉིད་ཆེན་པོ་ཁྱེད་རྣམས་དེ་རིང་རྙེད་པ་མཉམ་མེད་ཉིད། གང་གིས་ཁྱེད་རྣམས་རྒྱལ་བ་ཀུན། བདག་ཉིད་ཆེན་པོ་སྲས་བཅས་ཀྱིས། བསྟན་འདི་ཀུན་ལ་ཡོངས་སུ་བཟུང་། གནས་པར་སྐྱེ་བར་འགྱུར་བ། དེ་ཡིས་ཁྱེད་རྣམས་ཐེག་ཆེན་ལ། ལེགས་པར་སྐྱེ་བ་ཉིད་དུ། ཐེག་པ་ཆེན་པོ་ཆེར་འཇུག་པའི། ལམ་མཆོག་ཉིད་ནི་དཔལ་དང་ལྡན། གང་གིས་ཁྱེད་རྣམས་འགྲོ་འགྱུར་བའི། དེ་བཞིན་གཤེགས་པར་འགྱུར་བ་ཡིན། ད་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་སྐྱེས། རེད་ད། ཨ་ནི་སྔོན་གྱི་ཆོས་རྒྱལ་ལོ་པཎ་དེ་ཡི་དེ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་སངས་རྒྱས་པའི་ཆོས་ཆ་ཚང་བ་ཅིག་ད་ང་ཚོ་ཡོད་དེ་ཡོད་རེད། བྱས་ཙང་འོ་ད་དེ་ཡི་དེ་གི་ད་དངོས་གནས་ཅིག་གི་ལུང་སྡེ་སྣོད་གསུམ་གྱི་ཨ་ནི་འཆད་ཉན། ལམ་བསླབ་པ་གསུམ་གྱི་ཉམས་ལེན། འདིའི་སྒང་ལ་སྔགས་སྣོན་པ་བརྒྱབ་ནས་འགྲོ་དུས་ཙ་ནས་ད་དངོས་གནས་སངས་རྒྱས་ཀྱི་གོ་འཕང་ད་སོ་སོས་མ་བསྒྲུབ་ད་ཐབས་ཤེས་མ་བྱས་ན་ད་ག་རེ་མ་འབད་རྩོལ་མ་བྱས་ན་ད་ག་རེ་མ་གཏོགས་གཞན་དངོས་གནས་དྲང་གནས་ཀྱི་རགས་པ་གློ་བུར་བའི་རླུང་སེམས་འདི་ཡི་དེའི་ཕར་ག་ལེ་ལ་ཅིག་ཨ་ནི་བུམ་ཅན་བཟུང་ཡག་དང་རྡོར་བཟླས་བྱེད་ཡག་དང་འདི་འདྲ་གི་ཐོག་ནས་ཕར་ཨ་ནི་རགས་པ་གློ་བུར་བའི་རླུང་སེམས་འདི་ཡི་དེ་ཕར་ཉམས་མང་བ་ཅིག་བྱས། མཐར་དེའི་ཕར་ཨ་ནི་ཞི་འགྲོ་ཡ་ཅིག། རགས་པ་གློ་བུར་བའི་རགས་པ་ཉེར་ལྔའི་ཐིམ་རིམ་འདི་དེའི་ཐོག་ནས་བྱས་ནས་ཨ་ནི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཤར་ཡ་ཅིག། རང་བཞིན་བརྒྱད་ཅུ་ཀུན་རྟོག་འགགས་ནས། ད་ནི་སྟོང་པ་དང་པོ། སྟོང་པ་གཉིས་པ། སྟོང་པ་གསུམ་པ། སྟོང་པ་བཞི་པ། ཐམས་ཅད་སྟོང་པ་འོད་གསལ་མངོན་དུ་བྱེད་ཡ། འོ་ད་དེ་འདྲ་ཅིག་གིས་གང་ལྟར་ད་ང་རང་ཚོའི་ལམ་དེ་འདྲ་ཅིག་སྒང་ལ་ད་འགྲོ་སྟངས་དེ་འདྲ་ཅིག་སྒང་ལ་སླེབས་བསྡད་ཡོད་རེད། ད་དེ་དགོངས་པ་བཞེས། དེ་འཁོར་ལོ་ཐ་མའི་དགོངས་པ་དཔྱིས་ཕྱིན་པ་ཅིག་གཏན་ལ་ཕབ་ཡ་དེ་ཨ་ནི་གཉུག་མའི་འོད་གསལ་མངོན་དུ་བྱེད་ཐུབ་ཡོང་དུས་བྱེད་ཡོང་གི་ཡོད་རེད། འོ་དེ་འདྲ་ཡིན་དུས་དེ་ལྟ་བུའི་ཚུལ་གྱིས་ཨ་ནི་རིང་པོ་མི་ཐོགས་པར་དེ་བཞིན་གཤེགས་པར་འགྱུར་ཐུབ་ཀྱི་རེད་གསུངས་པ་རེད། འོ་ཡ། ཐེག་པ་ཆེན་པོ་ཆོས་འཆད་པ། ལམ་མཆོག་ཡོན་ཏན་དཔལ་དང་ལྡན། གང་གིས་མཁྱེན་ནས་འགྲོ་འགྱུར་བ། དེ་བཞིན་གཤེགས་པར་འགྱུར་བ་ཡིན། འོ་ཡ། ད་ཚར་བ་རེད། ལས་སྔགས། ག་ལས་སྔགས་བཟླ་ཞིང་རྨི་ལམ་བརྟག་པ། ག་རེ། ལས་སྔགས་བཟླ་ནས་སྲུང་སྔགས་དང་རྨི་ལམ་བརྟག་པ་དེ། ག་ཚ་གོ་མི་འདུག་ངས། རྨི་ལམ་བརྟག་ཡའི་ཆེད་དུ་ལས་སྔགས་བཟླ་ཡ་དང་། ག་རྨི་ལམ་བརྟག་པའི་ཆེད་དུ་ལས་སྔགས་བཟླ་ཡ་དང་རྨི་ལམ་བརྟག་པར་གདམས་པ་དེ། ཐ་མ་དེ། ད་རྨི་ལམ་བརྟག་པ། ལས་སྔགས་བྱིན་རླབས། ག་ལས་སྔགས་ཀྱི་བྱིན་རླབས་གནང་བྱས་རྨི་ལམ་བརྟག་པར་གདམས་པ་དེ། ག་རེ། ལས་སྔགས་བཟླས་བྱས་རྨི་ལམ་བརྟག་པར་གདམས་ཡས་དེ་གནང་སོང་། ད་རྨི་ལམ་བརྟག་ཡ་ཅིག་དོ་ནུབ་ནི་ད་རྩྭ་ཀུ་ཤ་དང་འདི་ད་ཟུར་དུ་གལ་ཆེ་གི་མི་འདུག་ག་ད་ག་འདྲ་དེ་རིང་སྟ་གོན་ཞུས་པ་རེད། དེ་འདྲ་ཡིན་དུས་ད་རེས་ག་ཚོད་ཐུབ་ཐུབ་ཀྱི་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་ག་ཚོད་ཐུབ་ཐུབ་བསམ་བློ་བཏང་། དེའི་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་སེམས་བསམ་བློ་བཏང་བ་དང་བསམ་བློ་བཏང་བ་དང་འབྲེལ་ནས་ཨེ་ནི་མ་ཎི་ཡག་པོ་བགྲངས། ཨེ་ནི་དོན་དུ་དགོང་དག་གཉིད་ཁུག་པའི་ཁ་ཐུག་ལ་ཡ་དགེ་སེམས་ཁྱད་པར་ཅན་ཞིག་སྐྱེས་པའི་ངང་ནས་ཨེ་ནི་ཕར་གཉིད་ལ་འགྲོ་ཡ་ཅིག་ཡང་ཉལ་རེ་ཁ་ཐུག་ལ་ཡ་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་བསམ་བློ་ཤུགས་ཆེ་དྲགས་ན་གཉིད་འཐོར་གྱི་རེད་ད། བྱས་བྱས་ཨེ་ནི་གཉིད་མ་དགེ་སེམས་ཡག་པོ་ཞིག་སྐྱེས་པའི་ངང་ནས་ཕར་ཉལ་ནས་ཨེ་ནི་རྨི་ལམ་བརྟག་དཔྱད་བྱ་ཡ་འདི་གསུངས་པ་རེད། ཤེས་སོང་ང་། ད་ག་ད་དེ་རིང་སྟ་གོན་བྱས་སང་ཉིན་ད་དངོས་གཞི་བྱ་ཡིན་དུས་ཙང་ནས་འདི་དག་ལ་ཅིག་ཕྱི་ནང་གི་འགལ་རྐྱེན་མ་ཡོང་བ་དོན་དག་ལ་ཡ། ཧྲཱིཿ་བཛྲ་གུ་ཏ་ཧ་ཡང་གི་འོག་རུ་ཧྲཱིཿ་བཛྲ་གུ་ཏ་ཁྱེད་རང་ཚོས་རྟ་མགྲིན་གྱི་སྔགས་དེ། མ་གཞི་དུས་རྒྱུན་ལྡན་ནས་རྟ་མགྲིན་གྱི་སྔགས་དེ་བགྲངས་ན་ཡག་པོ་ཡོད་རེད། ཧྲཱིཿ་བཛྲ་གུ་ཏ་ཧ་ཡང་གི་འོག་ཧུ་ལུ་ཧུ་ལུ་ཧཱུྃ་ཕཊ་ཟེར་ཡག་གི་སྔགས་དེ་བགྲངས་ན་ཡག་པོ་ཡོད་རེད། ཨེ་ནི། དོ་དགོང་ཅིག་གི་རྨི་ལམ་མ་འཁྲུལ་བ་གསལ་པོ་ཡོང་ཡག་གི་དོན་དག་ལ་ཡ། གཙོ་བོ་ཨེ་ནི་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་སྒོམ། ཨེ་ནི་རྟ་མགྲིན་གྱི་སྔགས་དེ་ཏོག་ཙམ་ཏོག་ཙམ་བགྲང་བྱས་བྱེད་ཀྱི་ཡིན་ན་ཕན་ཐོགས་ཡོང་གི་རེད། ད་ཅི་ད་ག་རེད། དེ་ཡིན་བྱེད་ཀྱི་ད། ཨེ་ནི། སྙིང་རྗེའི་ལྷ་མཆོག་འཕགས་མཆོག་སྤྱན་རས་གཟིགས་ཀྱི་ཨ་ནི་དབང་ཆེན་གྱི་ད་སྔོན་འགྲོ་སྟ་གོན་དེ་རིང་ཟིན་པ་བྱས། ད་སང་ཉིན་དངོས་གཞི་འབུལ་ཡ་ཡིན་ད། འདུག་སེ་རེད། ད་ཚང་མ་ལོ་སེམས་སྐྱིད་པོ་བྱས་སོང་ང་། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་བདག་གྱུར་ཏོ་ཟེར་ནས་ད་གིན་ཞུས་པ་ནང་བཞིན་རེད། ད་ག་ད་སེམས་ལ་ཡ་སྤྲོ་བ་དང་ལྡན་པ་ཅིག་བྱས་ནས་ཨ་ནི་དགེ་སེམས་ཡག་པོ་ཞིག་སྐྱེས་བྱས་བཞུགས་ཨ། ད་ག་ཡིན། བཀྲ་ཤིས་བདེ་ལེགས། ས་གཞི་སྤོས་ཀྱིས་བྱུག་ཅིང་མེ་ཏོག་དགྲམ། རི་རབ་གླིང་བཞི་ཉི་ཟླས། སངས་རྒྱས་ཞིང་དུ་དམིགས་ཏེ་འབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་དུ་སྤྱོད་པར་ཤོག། ཡི་དམ་གུ་རུ་རཏྣ་མཎྜལ། ལ་གོ་ནི་ཡ་ཏཱ་ཡ་མི། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ད་སང་ཉིན་སྤྱན་རས་གཟིགས་དབང་དངོས་གཞི་དེ་བྱས། དེ་ནས་ད་སྤྱན་རས་གཟིགས་སེང་གེ་སྒྲ། ད་ཐབས་མང་གི་རེད་པ། ཐབས་མང་གི་དེ་སང་ཉིན་རྗེས་གནང་དེ་སང་ཉིན་བྱེད་ཡ་ཡིན་ད། སྤྱན་རས་གཟིགས་སེང་གེ་སྒྲ། འོ་ཡ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཡང་སང་ཉིན་མཇལ་ཡོང་། ཐུགས་རྗེ་ཆེ་ཨ། བཀྲ་ཤིས་བདེ་ལེགས། འོ་འགྲིག་སོང་། བཀྲ་ཤིས་གསུམ་པོ། འོ་ད་འགྲིག་སོང་།